རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དེ་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཡིན། ད་རེས་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་གཉིས་པ་ལས་ཉིན་གསུམ་པའི་ཉིན་དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་མཆོག་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་སྐོར་ཞིབ་ཕྲའི་གསལ་བཤད་རྒྱས་པ་ཞིག་གྲོས་ཚོགས་ནང་གནང་ཡོད་པ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་འདི། དེ་ཡིན་དུས་ད་ད་རིང་གྲོས་ཚོགས་འདིའི་བརྒྱུད་ནས་གནས་སྟངས་དཔལ་འབྱོར་བཀའ་བློན་གྱིས་གང་ཤེས་པ་དེ་ཆ་ཚང་ཅིག་མར་ཞུས་བཞག་པ་ཡིན་ན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་དགོངས་པ་བཞེས་ཡག་གི་ཁྱད་པར་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཨ་ནི་དེ་གའི་གནས་ཚུལ་འདི་མཁྱེན་པའི་ཐོག་ནས། གལ་སྲིད་འདི་མུ་མཐུད་ནས་འགྲོ་དགོས་ཀྱི་རེད་གསུང་གི་ཡོད་པ་ཡིན་ན། ཨ་ནི་མུ་མཐུད་ནས་འགྲོ་ཡག་གི་ཆེད་དུ་བའི་ལམ་སྟོན་དེ་གྲོས་ཚོགས་ནས་གནང་རོགས་གནང་ཟེར་ནས་དེ་ཅིག་ཞུ་དགོས་བསམ་འདུག་དེ་གནང་མ་གནང་པ་ཡིན་ན་འཛིན་སྐྱོང་གི་ངོས་ནས་གནས་སྟངས་གཅིག་མཐོང་། གྲོས་ཚོགས་ཀྱིས་མུ་མཐུད་ནས་བྱེད་དགོས་ཀྱི་འདུག་གསུང་དུས་ཙམ་པ་ལ་འདི་གཉིས་འགལ་ཟླ་ཆགས་འགྲོ་གི་ཡོད་རེད། ཨ་ནི་གྲོས་ཚོགས་ཀྱི་ཐག་གཅོད་འདི་འཛིན་སྐྱོང་གིས་འགན་འཁྱེར་བྱས་བྱེད་དགོས་ཀྱི་ཡོད་རེད། གལ་སྲིད་གྲོས་ཚོགས་ཀྱིས་མུ་མཐུད་ནས་འགྲོ་དགོས་ཀྱི་རེད་ཟེར་ནས་ཐག་གཅོད་གནང་པ་ཡིན་ན། མུ་མཐུད་ནས་འགྲོ་ཡས་རེད། ཡིན་ནའི་གནས་སྟངས་འདི་འགྲེལ་བཤད་རྒྱག་ཡས་འདི་འཛིན་སྐྱོང་གི་ལས་འགན་རེད། ལྷག་པར་དུ་གནས་སྟངས་གང་ཡིན་པ་འདི་བཅོས་མ་གང་ཡང་མེད་པ་ཚིག་གཅིག་ཡར་མར་འགྱུར་བ་མ་བཏང་པ་བྱས་བྱས་གནས་སྟངས་གང་ཡིན་པ་འདི་ཆ་ཚང་གཅིག་གྲོས་ཚོགས་ལ་སྙན་སེང་ཞུ་ཡས་འདི་གལ་ཆེན་པོ་རེད་ལ། དེ་ཙམ་དུ་མ་ཟད་པའི་གི་དེའི་ནང་ལ་མ་འཛུགས་བྱེད་མཁན་གྱི་མི་ཚང་25དེ་ལ་ཡང་ད་ད་ལྟའི་འདི་ནང་ལ་དྲི་བ་གཅིག་འདི་ཕེབས་བསྡད་ཀྱི་འདུག་མ་འོངས་པ་ག་རེ་བྱེད་ཡ་རེད། འདི་སྐོར་དེ་འདི་ནང་ལ་འཁོད་མི་འདུག་ཟེར་ནས། ད་ད་ལྟ་འདི་ལས་བསྡོམས་སྐོར་ལ་དྲི་བ་ཡིན་དུས་ཙམ་པ་ལ་ལས་བསྡོམས་ཀྱི་དུས་མཚམས་བར་དུ་ང་ཚོས་ལན་བརྒྱབ་པ་རེད། གསུམ་པའི་21གི་གསུམ་པའི་31བར་དུ་ལན་བརྒྱབ་པ་རེད། དེའི་སྒང་ལ་དྲི་བ་སླེབས་པ་ཡིན་ན་ད་སྔོན་རྩིས་ཀྱི་གྲོས་ཚོགས་ལ་ལན་རྒྱག་དགོས་བསམ་བྱས་ཆ་ཤས་འདི་མ་འགྲིག་པ་རེད། ད་ཡིན་ནའི་ད་ལྟ་དྲི་བ་ཕེབས་ཀྱི་ཡོད་དུས་ཙམ་པ་ལ་ད་ཁ་སང་ནས་ད་ལྟ་ལས་བསྡོམས་དང་འབྲེལ་བ་མ་ཡིན་པ་ལྷན་ཁང་གི་ལས་དོན་དང་འབྲེལ་བའི་གི་ཡང་གནད་དོན་མང་པོ་ཅིག་གསུངས་ཟིན་པས་སོང་ཙང་ད་རིང་འདི་མ་འབྲེལ་ཆ་ཚང་ཅིག་ཞུས་བཞག་པ་ཡིན་ན། སྔོན་རྩིས་ཀྱི་གྲོས་ཚོགས་སྐབས་ལ་དུས་ཚོད་ཏོག་ཙམ་ཞིག་ཉུང་ང་གི་འགྲོ་ཡག་གི་རེ་བ་ཞུ་གི་ཡོད། ད་ལྟ་འདི་ནས་བཀུར་འོས་གཅིག་གིས་བཀའ་གནང་སོང་། བཀའ་ཤག་སྐབས་13སྐབས་ནས་དགོངས་པ་ཡོད་བསྡད་པ་ཅིག་རེད་ཤག་ཡིན་ནའི་ད་ལྟ་ང་ཚོས་ལན་འདི་ནང་ལོགས་ལ་ཕུལ་ཡོད། དེའི་ནང་ལོགས་ལ་ག་རེ་ལབ་ཡོད་ཟེར་ན། Small Bank ལབ་ཡོད་རེད། ད་ཡིན་ནའི་འདི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐ་སྙད་དེ་འདི་རེད་པས་ཟེར་ན་དེ་མ་རེད། རྒྱལ་སྤྱིའི་གི་ཁྲིམས་འདི་Small Finance Bank ལབ་ཡ་དེ་རེད། ད་ལྟ་འདིའི་ནང་ལ་འཁོད་ཡོད་པ་ནང་བཞིན་བྱས་ནས་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་ཚོ་གིས་བྲིས་དུས་ཙམ་པ་ལ་Small Finance Bank ཟེར་མཁན་འདིའི་གི་གནས་ཚད་ཅིག་དགོས་ཀྱི་ཡོད་པ་ཡིན་ན། ཚོང་དེ་ལ་མ་རྩ་ཁོ་རང་ཀོ་རོར་200དགོས་ཀྱི་ཡོད་རེད། ད་ལྟ་འདི་ནང་ལ་འབུམ་1000བྲིས་འདུག་བ། ད་ལྟའི་གནས་བབ་ལ་ཡིན་ན་ཀོ་རོར་200དགོས་ཀྱི་ཡོད་རེད། ཀོ་རོར་200དེ་མ་རྩ་ཉུང་མཐའ་ལ་དགོས་ཀྱི་ཡོད་རེད། ད་དེ་ནས་ཁེ་ལས་པ་ད་ལྟ་Dalberg Company ཟེར་ཡ་དེ་སླེབས་བྱས་Small Finance Bank གི་ངོ་བོ་ལ། བེང་ཆུང་ཆུང་གི་ངོ་བོ་ལ་མ་ཡིན་པ་བྱས། དེ་ལ་སྐྱེད་ཀ་ཡང་མང་པོ་དགོས་ཀྱི་ཡོད་རེད། ཁྲིམས་མང་པོ་ཞེ་པོ་ཅིག་སྲུང་བརྩི་བྱེད་དགོས་ཀྱི་ཡོད་རེད། དེ་མ་ཡིན་པ་བྱས་བྱས་དངུལ་ཁང་མ་ཡིན་པའི་གི་ད་དངུལ་བདག་ཉར་བྱེད་ཡ་དེ་Non Banking Financial Corporation ཟེར་ཡ་དེ་རེད། དེའི་ངོ་བོ་ཐོག་ནས་བྱས་པ་ཡིན་ན། ད་འདི་ནང་བྲིས་སྟངས་གཅིག་ནོར་མེད་འགྲོ་བསམ་གྱི་འདུག་འདི་ནང་ད་ལྟ་ཁ་སང་ང་ཚོ་འདི་གང་བཅོས་མེད་ཟེར་ཡ་དེ་འདི་རེད། NBFC གི་ངོ་བོ་ཐོག་ནས་བྱེད་པ་འདྲ་བོ་བྱིན་པ་ཡིན་ན། ཁྲིམས་ཞེ་དྲག་འཁྱེར་དགོས་མ་རེད་ཟེར་ཡ་དེ་འདི་ནང་ཅིག་བརྒྱབ་ཤག་ཡིན་ནའི་དེ་དེ་འདྲ་རང་མ་རེད། གང་ལྟར། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་གི་ངོ་བོ་དེ་ག་རེ་ཟེར་ན་ཚོང་ལས་ཀྱི་ངོ་བོ་རེད། ར་དངུལ་བུན་གཏོང་བྱས་བྱས་ད་དངུལ་ཁང་འདྲ་པོ་བྱས་བྱས་འདུག་བྱས་ནས་བུ་ལོན་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་རྒྱ་གར་གྱི་ཚོང་ལས་ཀྱི་ཀམ་པ་ནི་གཅིག་གི་ངོ་བོ་ཐོག་ནས་དེབ་སྐྱེལ་བྱེད་དགོས་ཀྱི་ཡོད་རེད། འདི་དེབ་སྐྱེལ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་2017གྱི་ཕྱི་ཟླ་12ནང་ལོགས་ལ། ད་ལྟ་འདི་ནང་ལ་གསལ་ཡོད་པ་ནང་བཞིན་སྐབས་དེ་དུས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་མཚན་ཐོག་ནས་ཤེར་ད་མ་ཤེར་5000ཐམ་པ་གཅིག་སྒོར་མོ་10་10བྱས་ནས་སྒོར་མོ་ཁྲི་ལྔ་གི་མ་ཤེར་གཅིག་འདི་མ་ཤེར་འདི་ཁོང་དཔལ་འབྱོར་བཀའ་བློན་གྱི་མཚན་ཐོག་ནས་གནང་ཡོད་རེད། མ་རྩ་འདི་ཡང་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ནས་བླུགས་བཞག་པ་གཅིག་ཆགས་བསྡད་ཡོད་རེད། འདིའི་སྒང་ལ། ད་ལྟའི་གི་ང་ཚོ་འཆར་འགོད་འགན་འཛིན་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་ད་ལྟ་ལས་གཞི་འདིའི་ད་འགན་འཁྱེར་མཁན་གཙོ་བོ་འདྲ་བོ་ཅིག་བཀའ་ཤག་གིས་གནང་ཡོད་དུས་ཙམ་པ་ལ་ཁོ་རང་གི་མཚན་ཐོག་ནས་མ་ཤེར་སྒོར་མོ་10་10བྱས་པ་5000བྱས་ནས་སྒོར་མོ་ཁྲི་ལྔ་བྱས་ནས་འབུམ་1བྱས། དེའི་སྒང་ལ་ད་ད་ལྟ་ཚོང་ལས་དེ་འགོ་བཙུགས་མཁན་གྱི་ད་གཙོ་བོ་གསུམ་ནང་ལོགས་ནས་གཅིག་དེ་རྒྱ་གར་ཨ་ལོག་པྲ་སཱད་ཞུ་མཁན་དེ་རེད། ཨ་ལོག་པྲ་སཱད་ཁོ་རང་སྔོན་མ་རྒྱ་གར་དངུལ་ཁང་ཆེན་མོ་ནང་ལོགས་ལ་ཕྱག་ལས་གནང་མྱོང་མཁན་དང་ཁྲིམས་སྒྲིག་གི་འགྲོ་སྟངས་དང་འགྲོ་ལུགས་དེ་ཚོ་མཁྱེན་མཁན་གཅིག་གི་གནས་བབ་ཅིག་ཐོག་ནས་ཁོ་རང་ལ་མ་ཤེར་2000སྒོར་མོ་10་10བྱས་ནས་ཁྲི་2། འདིའི་དངུལ་འདི་ ག་ནས་བླུགས་ཡིན་ཤེས་ཀྱི་མི་འདུག་དཔལ་འབྱོར་ལས་ཁུངས་ལས་བྱེད་ལ་སྐད་ཆ་དྲིས་པ་ཡིན། འབྲེལ་ཡོད་ལ་སྐད་ཆ་དྲིས་པ་ཡིན། ཁོ་རང་དོ་བདག་གིས་བླུགས་ཡིན། ག་རེ་བྱས་ཡིན། འདི་ཚོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། ཁོ་ཚོང་ལས་ཅིག་ཡིན་དུས་ཙམ་པ་ལ་འདི་གཞུང་གི་ཡིན་ལབ་ས་འགྲོ་གི་མ་རེད། མ་འོངས་པ་ང་ཚོ་ཁྲིམས་ལ་འགྲོ་བ་ཡིན་ན། ག་བ་ལ་འགྲོ་བ་ཡིན་ན། རྙོག་དྲ་ག་རེ་ཐུག་པ་ཡིན་ན། འདི་བོད་མིའི་སྒྲིག་འཛུགས་ཀྱི་ཡིན་ལབ་ས་འགྲོ་གི་མ་རེད། འདི་ཚོང་ལས་རང་གི་ངོ་། རྒྱ་གར་གཞུང་གི་ལྟ་སྟངས་དེ་ག་རེ་ལྟ་གི་རེད་ཟེར་ན། འདི་ཚོང་ལས་ཅིག་རེད། འདི་ལྟ་གི་རེད། དེ་ཡིན་དུས་ཙམ་པ་ལ། མ་འོངས་པ་གལ་སྲིད་ཚོང་གི་ཁེ་ཕན་འདྲ་བོ་ཤུགས་ཆེན་པོ་འདྲ་བོ་བྱུང་པ་འདྲ་བོ་ཡིན་པ་ཡིན་ན་ཡང་། དེ་ལ་དཔག་པའི་གི་ཁེ་བཟང་བགོ་བཤའ་རྒྱག་ཡས་དེ་མི་མ་ཤེར་བདག་པོ་ཚོ་ལ་ཕུལ་དགོས་ཀྱི་ཡོད་རེད། ད་ཡིན་ནའི་བཀའ་བློན་དང་འཆར་འགོད་འགན་འཛིན་གཉིས་བོད་མིའི་སྒྲིག་འཛུགས་རང་གི་མི་ཡིན་པས་སོང་ཙང་། ཨ་ནི་དངུལ་འདི་ག་འདི་མ་རྩ་གས་བོད་མིའི་སྒྲིག་འཛུགས་བླུགས་པ་རེད། དེ་ཚོ་ད་ཤོག་གུ་དཀར་པོའི་སྒང་ལ་ཡིག་ཆ་དེ་འདྲ་བཞག་ཡོད་རེད། དེ་ཚོ་ང་ཚོ་དཀའ་ངལ་ཆེན་པོ་འདྲ་བོ་ཅིག་ལྟ་གི་མེད། ག་རེ་ཟེར་ན། ཕྱག་ལས་གནང་མཁན་ཚོས་བཀའ་བློན་འགན་བཞེས་གནང་ཡོད་དུས། དེ་ཚོ་ཆ་ང་དེ་དཀའ་ངལ་གང་ཡང་ལྟ་གི་མེད། གང་ལྟར་2017ལོ་ལ་200,000གི་མ་རྩ་བྱས་ནས་ཁོང་རྣམ་པ་གསུམ་གྱི་མཚན་ཐོག་ལ་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཀམ་པ་ནི་གི་ངོ་བོ་ཐོག་ནས་དེབ་སྐྱེལ་བྱས་བཞག་པ་ཅིག་རེད། ད་འདི་ལ་ཆ་རྐྱེན་དང་པོ་དེ་ག་རེ་ཚང་དགོས་ཀྱི་ཡོད་རེད་ཟེར་ན། མ་རྩ་དེ་ཚང་དགོས་ཀྱི་ཡོད་རེད། མ་རྩ་ཉུང་མཐའ་དེ་ག་ཚོད་རེད་ཟེར་ན་200,000རེད། ཀོ་རོར་2རེད། ཀོ་རོར་2དེ་ཚང་ཡག་གི་ཆེད་དུ། ཨ་ནི་ངས་ད་ལྟ་འདི་ནང་ལ་ཞུས་པ་ནང་བཞིན་བྱས་ནས་མ་འཛུགས་དང་པོ་གནང་མཁན་དེ་ཨ་ནི་ཇ་པན་དོན་གཅོད། ཐའེ་ཝན་དོན་གཅོད། ཨིང་ལན་དོན་གཅོད་གསུམ་ལ་ད་བཀའ་ག་འདྲས་གནང་ཡོད་མེད་དེ་ལྟ་ཡ་བྱུང་མ་སོང་། གང་ལྟར་དེ་གའི་དོན་གཅོད་གསུམ་དེ་ནང་ལོགས་ནས་250,000ཅིག་མ་རྩ་བླུགས་ནས། ཨ་ནི་200,000གི་མ་རྩ་དེ་ཚང་བ་བྱས་ནས། ཨ་ནི་འདིའི་ཆ་རྐྱེན་དེ་ཚང་བ་དང་། ཨ་ནི་རྒྱ་གར་གྱི་དངུལ་ཁང་ཆེན་མོ་ལ་སྙན་ཞུ་ཡར་ཕུལ་རེད། ད་དེ་NBFCདེབ་སྐྱེལ་བྱེད་ཡ་ལ་སྙན་ཞུ་ཕུལ་ནས། ལོ་འདི་གི་ལོ་མཇུག་ནང་ལོགས་ལ་NBFCགི་དེ་རག་པ་རེད། ད་2018གི་ལོ་མཇུག་ནང་ལོགས་ལ་NBFCགི་ཆོག་མཆན་དེ་རག་ནས། ད་མ་རྩ་ག་ཚོད་ཡོད་རེད་ཟེར་ན། འབུམ་གཉིས་དང་ཕྱེད་ཀ། 250,000དེ་རེད། ང་ཚོ་སྡེ་ཁག་གསུམ་དེའི་སྒང་ལ་ཨ་ནི་མ་འཛུགས་གནང་མཁན་གྱི 120,000དེ། དེ་གས་དེ་རེད་ད། དེའི་གནས་སྟངས་རེད། དེ་ནས་2019ནས་བྱས་ནས་དེའི་ལས་བསྡོམས་ནང་ལ་དཔལ་འབྱོར་ལས་ཁུངས་འཁོད་ཡོད་པ་ནང་བཞིན་བྱས་ནས། དེའི་སྐབས་ཀྱི་འགན་འཁྱེར་མཁན་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་དང་། ཨ་ནི་འཆར་འགོད་ཀྱི། འཆར་འགོད་ཟེར་བ། དཔལ་འབྱོར་ལས་ཁུངས་ཀྱི་དྲུང་འཕར་གྱི་ལས་གནས་ཐོག་ནས་ཕྱག་ལས་གནང་མཁན་སྐལ་རྡོར་དབུ་དཀར་ཚང་ལགས་ཁོང་གཉིས་ཨ་མི་རི་ཀར་ཕེབས་པ་རེད། ཨ་མི་རི་ཀ་དང་ད་ཡོ་རོབ་གཉིས་ཀ་བསྡོམས་པ་ཡིན་ན་ཟླ་བ་གཉིས་ཅིག་ཨ་ནི་མ་དངུལ་ད་ག་རེ་ཟེར། མ་རྩ་capitalization བྱེད་ཡ་ལ། དེའི་ཆེད་དུ་མ་རྩ་བསྡུ་རུབ་ཀྱི་ཆེད་དུ་ཕེབས་པ་རེད། འདི་ཕེབས་ནས་ཚུར་ཕེབས་དུས་ཙམ་པ་ལ་གང་ལྟར་མི་ཚང་25གིས་རྒྱ་གར་སྒོར་མོ་510,000ཡས་མས་ཅིག་ད་མི་ཚང་25དེ་གི་མ་རྩ་བླུགས་བཞག་རྒྱུ་དེ་འདི་རེད། ད་ཁྱོན་བསྡོམས་དུས་ཙམ་པ་ལ་510,000དང་250,000དེ་བསྡོམས་པ་ཡིན་ན། ཨ་ནི་560,000ཅིག་ཆགས་ཀྱི་ཡོད་རེད། ད་760,000ཅིག་ཆགས་ཀྱི་ཡོད་རེད། ད་མ་རྩ་ངོ་མ་དེ་འདི་རེད་ད། ད་2017 18 18 19 19 20ལོ་ལ། ཨ་རིའི་གཞུང་གིས་ད་གིན་འདི་ནང་ལ་འགྲེལ་བཤད་བརྒྱབ་ཡོད་པ་ནང་བཞིན། ཨ་རིའི་གཞུང་གིས་ཨ་ནི་དེ་འདྲའི་གི་བུན་གཏོང་གི་ལས་གཞི་འདི་ལ་ཕན་ཡག་གི་ཆེད་དུ་རྒྱ་གར་གྱི་སྒོར་མོ་ཁོ་རོར་25། 25,000དེ་འདྲ་ཅིག་མཐུན་འགྱུར་གནང་ཡ་ཕྱིན། ལོ་རེ་རེ་རེ་ལ་ཆ་ཤས་ཆ་ཤས་ཆ་ཤས་ཁོ་རོར་བདུན་བརྒྱད་བདུན་བརྒྱད་བདུན་བརྒྱད་ཕྱིན། དེ་འདྲ་བྱས་ནས་ཁོ་རོར་25སླེབས་པ་རེད། ད་འདི་སླེབས་སྟངས་དེ་ཡང་ད་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ཨ་ནི་བཏང་ས་དེ་སུ་ལ་བཏང་པ་རེད་ཟེར་ན། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ནང་ལ་བཏང་པ་རེད། ག་རེ་ཟེར་ན་དངུལ་དེ་སྤྲད་ཡ་དེ་ཨ་རི་གཞུང་གིས་སྤྲད་ཀྱི་ཡོད་རེད། སྤྲད་ས་གི་བརྒྱུད་དེ་བོད་ཀྱི་ཐེབས་རྩ་རེད། ད་བོད་ཀྱི་ཐེབས་རྩ་གི་བརྒྱུད་ནས་ང་ཚོ་ལ་ཚུར་སྤྲད་དགོས་ཀྱི་ཡོད་དུས་ཙམ་པ། ད་དངོས་གནས་བྱས་ན་དེ་དངུལ་ཁང་གི་ཆེད་དུ་ཡིན་དུས་ཙམ་པ་དངུལ་ཁང་གི་ནང་ལ་འགྲོ་ཐུབ་དགོས་ཀྱི་ཡོད་རེད་བ། ད་ཡིན་ན་དེ་འགྲོ་ཐུབ་ཡོད་མ་རེད། འགྲོ་མ་ཐུབ་ཡའི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་རི་གཞུང་གིས་མ་ཤེར་བདག་པོ་བྱས་ན་ཆོག་གི་ཡོད་མ་རེད། དེ་ག་ནང་བཞིན་གྱི་བོད་ཀྱི་ཐེབས་རྩ་གིས་མ་ཤེར་བདག་པོ་བྱས་ན་ཆོག་གི་ཡོད་མ་རེད། དེ་ཆོག་གི་མེད་པའི་སོང་ཙང་མ་ཤེར་ཉོས་ནས་ཨ་ནི་ཚོང་གི་བདག་པོ་ཆགས་ཡ་དེ་ཁོ་རོར་25གི་དངུལ་དེ་གིས་བྱུང་ཐུབ་ཀྱི་ཡོད་མ་རེད། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་དེ་ནང་ལོགས་ལ་དངུལ་དེ་བཏང་པ་རེད། ད་དངུལ་དེ་བཏང་དུས་ཙམ་པ་དངུལ་དེ་སླེབས་ཀྱི་སླེབས་ཀྱི་ཁྲིམས་དང་མཐུན་གྱི་ཡོད་པ་ཡིན་ན། དེ་རིམ་པས་རིམ་པས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནང་ལ་མ་ཤེར་བླུག་དགོས་ཀྱི་ཡོད་རེད་བ། དེ་བླུག་ཐུབ་ཡོད་མ་རེད། དེ་བླུག་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་Special Purposes Vehicle ལབ་དེ། SPV ལབ་དེ་ཀམ་པ་ནི་གསུམ་པ་ཅིག་ཕྱེ་ནས། སྒྲིག་འཛུགས་གསུམ་པ་ཅིག་ཕྱེ་ནས། གསུམ་པ་དེ་ཌོག་ཊར་དཀོན་མཆོག་བརྩོན་འགྲུས་དང་ཡང་རྒྱ་གར་གཅིག་གི་མིང་ཐོག་ལ་དེབ་སྐྱེལ་བྱས་ཡོད་རེད། འདི་ལ་CTADF ལབ་ཡོད་རེད། CTADF ཟེར་ཡ་དེ་Central Tibetan Administration Development Fund ཡིན་ན་Development Foundation ཟེར་དེ་འདྲ་ཅིག་བཙུགས་ནས། དེ་ནས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ལ་དངུལ་ཡོད་པ་དེ་དེའི་ནང་ལ་ཕར་བླུགས། དེ་ནས་ཚུར་ཨ་ནི་དངུལ་ཁང་ནང་བླུགས་ཡ་གི་དགོངས་པ་འདྲ་པོ་དེ་འདྲ་འདུག་བཞེས་ཤག་ཡིན་ནའི་འདི་ཁྲིམས་མཐུན་ཆགས་ཐུབ་ཀྱི་མི་འདུག་དེ་འདྲ་བྱས་པ་ཡིན་ན་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་ད་ལྟ་ང་ཚོ་FCRA སྐོར་དེ་ལས་གསུངས་སོང་ང་། དེ་གི་གནས་སྟངས་དེ་དེ་འདྲ་ཆགས་ནས་གང་ལྟར་དངུལ་ཁང་ལ་དེབ་སྐྱེལ་ཅིག་བྱས་ཚར་དུས་ཙམ་པ་ལ་མ་རྩ་གང་ཡོད་པ་འདི་གི་བརྒྱ་ཆ་50དེ་ལོ་དེ་ག་རང་ནང་ལོགས་ལ་བུ་ལོན་བཏང་ཚར་དགོས་ཀྱི་ཡོད། ཡང་འདི་ཁྲིམས་གཅིག་རེད། འདི་ལས་སླ་པོ་ཡོད་མ་རེད། ག་རེ་ཟེར་ན་NBFC་འདི་RBI་ལ་དེབ་སྐྱེལ་བྱས་ཚར་བའི་རྗེས་ལ། རྒྱ་གར་གྱི་དངུལ་ཁང་ཆེན་མོ་ལ་དེབ་སྐྱེལ་བྱས་ཚར་བའི་རྗེས་ལ། རྒྱ་གར་དངུལ་ཁང་ཆེན་མོ་ལ་དུས་ཐོག་དུས་ཐོག་དུས་ཐོག་ལ་ཡ་ཡིག་ཆ་ཚོ་བཏང་ཚར་དགོས་ཀྱི་ཡོད་རེད་མ་གཏོགས། གཅིག་གིས་ཉི་མ་གཅིག་ཕྱི་དྲགས་པ་ཡིན་ནའི་ཉེས་པ་རྒྱག་གི་ཡོད་རེད། དེ་བྱེད་དུས་ཙམ་པ་ད་ལྟ་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་མིང་སྒང་ལ་90000་ལྷག་ཅིག་དང་12000་ཅིག་གི་ཉེས་པ་ཕོག་ཚར། དུས་ཚོད་ཏག་ཏག་སྤྲད་ཐུབ་མ་ཐུབ་ཀྱི་གནས་སྟངས་ཀྱི་འོག་ནས། དེ་གཅིག་པོ་ཚད་ཀྱི་མ་རེད། དངུལ་ཁང་ཆེན་མོ་ལ་དེབ་སྐྱེལ་བྱས་ཚར་དུས་ཙམ་པ་ལ་ཡང་སྒྲིག་འཛུགས་ཁག་མང་པོ་ཅིག་ཡོད་རེད། དྲུག་བདུན་ཅིག་དེའི་འོག་ལ་དེབ་སྐྱེལ་བྱེད་དགོས་ཀྱི་ཡོད་རེད། ངལ་རྩོལ་དང་དེ་ཚོ་སྒང་ལ་ཚང་མ་དེབ་སྐྱེལ་བྱས་ནས། དེ་ཚོ་ལ་དུས་ཐོག་དུས་ཐོག་དུས་ཐོག་ལ་ཡང་གནས་ཚུལ་ཚང་མ་ཕར་བཏང་ཚར་དགོས་ཀྱི་ཡོད་རེད་མ་གཏོགས། ཅིག་དངུལ་ཁང་ཆེན་མོའི་གི་ཆ་རྐྱེན་ནང་བཞིན་དངུལ་རྩིས་བཏང་མ་ཐུབ་པ་ཡིན་ན་ཉེས་པ་ཕོག་གི་ཡོད་རེད། དེའི་གནས་སྟངས་ཅིག་དེ་ཡིན་དུས་ཙམ་པ་ལ་ཚོང་གི་བུ་ལོན་དང་པོ་དེ་ལྡེ་ར་ལྡུན་ལ་ཡོད་མཁན་གྱི་མི་ཚང་གྲངས་ཀ་འདི་ནང་ལ་འཁོད་ཡོད་པ་ནང་བཞིན་བྱས་ནས། དེ་ཚོ་ལ་འབུམ་གཉིས་གཉིས་ཡར་བྱས། ད་གང་ལྟར་2019 20 18 17 18་ནས་འདུག་བྱས་ནས་འགོ་དེ་བཙུགས་བྱས། འདུག་བྱས་ནས་ཡོང་བསྡད་པ་རེད། ད་དེ་ལ་ཡ་གནད་དོན་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ངས་ད་ལྟ་གནད་དོན་གསལ་པོ་བྱས་ནས་ཞུ་ཡ་དེ་གཅིག་དེ་ག་རེ་ཟེར་ན། མ་རྩ་དེ་འབུམ་750 60་ཅིག་རེད། ད་ཁྱོན་བསྡོམས་པའི་གི་ག་རེ་ཟེར་ན། དཔལ་འབྱོར་ལས་ཁུངས་ཀྱི་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནང་ལོགས་ལ་བསྒྱུར་མ་ཚར་བར་དུ། འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཆགས་ཐུབ་ཡ་ཡོད་མ་རེད། ཡིན་པ་ཡིན་ནའི། དཔལ་འབྱོར་ལས་ཁུངས་ལ་ཀོ་རོར་25་ཡོད་པ་འདིའི་སྒང་ལ་འདས་པའི་ལོ་བཞི་ལྔ་ནང་ལོགས་ལ་ཀོ་རོར་5་མན་ཞིག་འབུམ་500་མན་ཞིག་གི་ང་ཚོ་སྐྱེད་ཀ་རག་ཡོད། དེ་བྱེད་དུས་ཙམ་པ་ད་ཀོ་རོར་30་མན་ཞིག་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ནང་ལོགས་ལ་ལྷག་བསྡད་ཡོད་རེད། དེ་རེད། ད་འདི་གནས་སྟངས་འདི་ཆགས་ཡོང་དུས་ཙམ་པ། ད་ད་ལྟ་ཡིན་པ་ཡིན་ནའི་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཡང་སྤོ་ཐུབ་ཀྱི་རེད་པས་ཟེར་ན། ད་ལྟའི་ཁྲིམས་ཀྱི་འགྲོ་སྟངས་ཐོག་ནས་སྤོ་ཐུབ་ཡ་ཁོ་རང་མི་འདུག 2017 18་ནས་བྱུང་མི་འདུག་ལྷག་པར་དུ་2020་གི་སྤྱི་ཟླ་9་པའི་10་པའི་ནང་ལོགས་ལ་རྒྱ་གར་གཞུང་གིས་FCRA་གི་ཕྱི་དངུལ་ལེན་པའི་ལེན་ཆོག་ཡ་གི་ཁྲིམས་དེ་འགྱུར་བ་བཏང་བྱས། FCRA་གི་འོག་ལ་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་གཅིག་གཉིས་ཡོད་པ་ཡིན་ན། དེ་གཉིས་གཉིས་ཀ་གི་དམིགས་ཡུལ་གཅིག་པ་ཡིན་ནའི་ཕར་ཚུར་དངུལ་སྤྲད་ཆོག་གི་མ་རེད་ཟེར་ནས་འདི་བཀག་སྡོམ་ཤུགས་ཆེན་པོ་ཅིག་བྱས་ཡོད་རེད། དེ་ཡིན་དུས་དེ་སྔ་རྒྱ་གར་ནང་ལོགས་ལ་ང་ཚོ་གཅིག་པོ་མ་རེད། རྒྱ་གར་ནང་ལོགས་ལ་སྒྲིག་འཛུགས་གཅིག་དེབ་སྐྱེལ་བྱས་ནས་དངུལ་ག་བ་ག་ས་ནས་ལེན། ལས་གཞི་མང་པོ་སྤེལ་བསྡད་ཀྱི་ཡོད། མང་པོ་ཅིག་འགག་དགོས་ཐུག་ཡ་གི་གནས་སྟངས་ཆགས་ཡོད་རེད། ཉེ་བའི་ཆར་ལ་རྣམ་པ་ཚོ་གསར་འགྱུར་བརྒྱུད་ལམ་ཁག་ལ་གཟིགས་ཡོད་པ་ཡིན་ན། འདས་པའི་ཟླ་བ་གཅིག་གཅིག་དང་ཕྱེད་ཀ་ནང་ལོགས་ལ་གནས་ཚུལ་གཅིག་ཐོན་ཡ་ལ། ཕལ་ཆེར་རྒྱ་གར་ནང་ལོགས་ལ་FCRA་གི་དེབ་སྐྱེལ་བྱས་བཞག་པ་བསྐྱར་དུ་ཞུ་དགོས་མཁན་དེ་འདྲས་དུས་ཚོད་ཏག་ཏག་ལ་མ་ཞུ་བའི་རྒྱུ་མཚན་ལ་བརྟེན་ནས་3500་ཅིག་མེད་པ་བཟོས་རེད་ཟེར་ཡ་གནས་ཚུལ་གཅིག་ཐོན་པ་རེད། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་དེ་ང་ཚོ་བོད་མིའི་སྒྲིག་འཛུགས་ལ་དེ་དཀའ་ངལ་འཕྲད་ཀྱི་ཡོད་མེད་ཤེས་མ་སོང་གསུང་ཡ་དེ། ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས། རྡ་རམ་ས་ལ་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཁ་ཅིག་སྔོན་མ་TOSS་ལ་ད་ལྟ་ང་ཚོའི་ག་རེ་ཟེར་རེད། དཔལ་འབྱོར་ལས་ཁུངས་ཀྱི་སྡེ་ཚན་འདིའི་ནང་ལ་ཨ་ནི་ད་ལྟ་ང་ཚོ་བསྐྱར་དུ་རི་ནིའུ་བྱེད་ཡ་གཅིག་ལྷག་བསྡད་ཡོད་མ་གཏོགས། གཅིག་གིས་གཞན་པ་FCRA་གི་དཀའ་ངལ་འཕྲད་བཞག་པ་མེད། ག་རེ་ཟེར་ན་FCRA་གི་སྒྲིག་འཛུགས་སྒྲིག་གཞི་དང་ཨ་ནི་དེབ་སྐྱེལ་བྱས་བཞག་པའི་གི་ཚོགས་པའི་གི་སྒྲིག་གཞི་འདི་གའི་འདི་ལ་ལྷན་ཁང་སོ་སོ་སོ་གི་ཚང་མ་ལོག་དོ་སྣང་ཞེ་པོ་ཅིག་བཏང་གི་ཡོད་རེད། ད་ནང་བཞིན་བྱས་ནས་ཁ་སང་བར་ལམ་འདི་དང་འབྲེལ་བའི་གི་གནས་ཚུལ་རེད། ད་FCRA་འདི་སྐོར་དེ་ང་ཚོ་གསང་གནས་དེ་འདྲ་འབྱོར་སོང་། ལྷོ་ཕྱོགས་གཞིས་ཆགས། ད་འདི་སྐོར་གསང་བ་གནས་ཚུལ་ད་གང་ཡང་མ་རེད་པ། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཡ་ཨ་ནི་དགོན་སྡེ་ཁག་དང་དེ་བ་ལ་ཡ་རྒྱ་གར་གཞུང་གསང་བའི་ལས་ཁུངས་ཀྱིས་FCRA་དང་འབྲེལ་བའི་ཐོག་ནས་ཨ་ནི་ཞིབ་འཇུག་བྱེད་ཀྱི་འདུག་ཟེར་ཡ་དེ་ང་ཚོ་ཆོས་རིག་ལས་ཁུངས་ནས་མར་བཀོད་ཁྱབ་ཅིག་བཏང་གི་ཡོད། སྔོན་མ་བཀའ་ཤག་སྐབས་12 13་ནས་བྱས་ནས་དགོན་སྡེ་ཁག་ཚང་མ་ལོག་ལ་ཡ་ལམ་སྟོན་ཞུས་ཡོད་རེད། ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་རྒྱ་གར་གཞུང་གི་ཁྲིམས་གཞི་བཟུང་བྱས་ནས་ང་ཚོ་དངུལ་བདག་ཉར་བྱེད་ཡ་དེ་ག་དེ་ཏག་ཏག་ཡོང་གི་ཡོད་མེད་ཞུ་ཐུབ་ཀྱི་མི་འདུག་འདུག་སེ་རེད། ད་གང་ལྟར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་གི་དངུལ་གྱི་གནས་སྟངས་བཟོ་འདྲ་བོ་འདི་འདུག་སེ་ཆགས་བསྡད་ཡོད་རེད། གང་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་ནང་ལོགས་ལ་ཀོ་རོར་30་མན་ཞིག་བྱས། ད་དཔེར་ན་ད་ལོ་འདྲ་བོ་ཕྱིན་པ་ཡིན་ན་འདིའི་སྐྱེད་ཀ་དེ་ཡར་བསྡོམས་པ་ཡིན་ན་ཀོ་རོར་30་ཞིག་ཏན་ཏན་ཆགས་འགྲོ་གི་རེད། 30་ཞིག་བྱས། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རང་ལ་ཡོད་བསྡད་པ་འདི་ཨ་ནི་འབུམ་750 60་ཅིག་བར་ལ་རེད། ད་གང་ལྟར་ཏག་ཏག་འདི་ཤོག་གུ་ནང་ལ་ཡོད། འདུག་སེ་ཙམ་པ་འདི་750 60་འདི་ལ་ད་དཀའ་ངལ་དེ་ག་རེ་ཟེར་ན། ད་ལྟ་འདི་ནང་ལབ་ཡོད། ལས་བྱེད་ཚོ་བསྐོ་སྟངས་འདི་རྩིས་ཞིབ་སྙན་ཐོ་ནང་ལོགས་ལ་དྲི་བ་འདུག་ལས་བྱེད་བསྐོ་སྟངས་ཀྱི་སྐོར་ནས་དཀའ་ངལ་ཅིག་འཕྲད་བསྡད་ཡོད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཐོག་མ་ཐོག་མ་འདི་ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་སྐབས་སྔས་མ་དང་དེའི་སྔོན་ལ་ཡོད་པ་ཡིན་ན། ད་2016 17་ནས་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་བཙུགས་པ་འདི་འཛིན་སྐྱོང་གི་ཆ་ཤས་ག་གི་གི་འོག་ལ་ཚུད་ཀྱི་རེད་ཟེར་ཡ་གི་འཛིན་སྐྱོང་གི་སྒྲིག་གཞི་གི་ཡན་ལག་ཅིག་ཡོད་རེད། ཟུང་ཚ་ཅིག་ཡོད་རེད། དེ་ཁོང་འགྲེལ་པ་ཚང་མ་མཁྱེན་གྱི་རེད། དེའི་ནང་ལོགས་ལ་དངོས་གནས་བྱས་ན་སྡེ་ཚན་འདི་འདྲའི་ཅིག་གསར་པ་བཙུགས་དུས་ཙམ་པ་ལ་སྤྱི་འཐུས་རྒྱུན་ལས་ལ་གོ་བསྡུར་ཅིག་ཞུ་དགོས་ཀྱི་ཡོད་རེད། སྡེ་ཚན་འདི་འདྲའི་ཅིག་མཁོ་བསྡུ་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་སྤྱི་འཐུས་རྒྱུན་ལས་ལ་གོ་བསྡུར་ཞུ་དགོས་ཀྱི་ཡོད་རེད། ཡིན་ནའི་འདི་གོ་བསྡུར་ཞུ་ཐུབ་པ་བྱུང་མི་འདུག་སྐབས་དེ་དུས་སྤྱི་འཐུས་ལྷན་ཚོགས་ནས་འཛིན་སྐྱོང་ལ་ཡང་སྟངས་འཛིན་གནང་ཐུབ་མི་འདུག་ཨ་ནི་འཛིན་སྐྱོང་ནས་ཨ་ནི་འདི་གོ་བསྡུར་ཞུས་མི་འདུག་འདི་མ་ཞུས་པ་ལ་བརྟེན་ནས་ན་ནིང་ད་གཞེས་ནིང་ཟེར་བ་རེད་པ། ན་ནིང་སྤྱི་ཟླ་3པ། ན་ནིང་སྤྱི་ཟླ་3པ་ལ་གཞི་ནས་ད་2018ནས་བྱས་ནས་2021བར་དུ་ན་ནིང་སྤྱི་ཟླ་3པ་ལ་གཞི་ནས་ཨ་ནི་གྲོས་ཚོགས་གསོལ་ལྕོག་ལ་ཕུལ་ནས་ད་ལྟ་ང་ཚོ་འཛིན་སྐྱོང་གི་སྒྲོམ་གཞིའི་འོག་ལ་ཚུད་ཙམ་ཅིག་ཆགས་ཡོད་རེད། ད་དཀའ་ངལ་ཆེ་ཤོས་དེ་ག་པར་ཐུག་གི་ཡོད་རེད་ཟེར་ན། ཐོག་མའི་བཀའ་ཤག་གི་དགོངས་པ་དེ་ཁོ་ཚོང་ལས་རང་གི་ངོ་བོ་ཐོག་ནས་བྱེད་ཡ་ཅིག་གནང་པ་རེད་དེ། ཡིན་ནའི་དངོས་སུ་ལག་ལེན་བསྟར་ག་འགྲོ་དུས་ཙམ་པ་ལ་ད་རྒྱ་གར་གཞུང་གི་དངུལ་ཁང་གི་ཁྲིམས་སྒྲིག་གཞི་ཚོ་གཅིག་འཁྱེར་དགོས་ཀྱི་ཡོད་པ། ཡང་ལས་བྱེད་ཚོ་ང་ཚོའི་གི་ལས་བྱེད་བླང་དོར་སྒྲིག་གཞི་གི་ཁྲིམས་དེ་ཚོ་གཅིག་འཁྱེར་དགོས་ཀྱི་ཡོད། ཡང་དེའི་ནང་ལ་མཐུན་མ་མཐུན་གྱི་གནས་སྟངས་དང་། ཕོགས་ཀྱི་འགྲོ་སྟངས་དང་། ཐོབ་ཐང་གི་འགྲོ་སྟངས་དང་། ཁང་པ་ཡན་ཆད་ནས་སྤྲད་ཡ་དང་། ད་ལས་བྱེད་གསར་འཇུག་བྱེད་ཡ་གི་སྒྲིག་གཞི་དང་ཆ་ཚང་གཅིག་བཀའ་ཤག་གིས་ཟུར་དུ་གཅིག་བཟོས་གནང་ཡོད་རེད། ད་འདི་ཟུར་དུ་བཟོས་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཆགས་ཀྱི་ཡོད་མ་རེད། གཞུང་ཞབས་ཀྱི་ནང་ལོགས་ལ་ཚུད་ཀྱི་ཡོད་མ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེའི་ནང་ལོགས་ལ་ཆོད་གན་བཀོད་བཞག་པའི་ལས་བྱེད་ཀྱི་གནས་བབ་འདི་ཚོ་སྒང་ལ་བཀོད་བཞག་ཡོད་རེད་མ་གཏོགས། གཅིག་གི་གཞན་པ་ལས་བྱེད་དེ་གའི་ཚང་མ་ད་ལས་བྱེད་དེ་གའི་དེ་གླ་ཆ་སྤྲད་ཡ། ད་ནང་བཞིན་བྱས་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚིག་ཐོ་ནང་ལ་གཟིགས་པ་ཡིན་ན། ཨ་ནི་རམ་མོ་ཧན་རའོ་ཟེར་མཁན་ཅིག་CEO་ལ་གླ་ཡོད་རེད། ཁོ་རང་ཐོག་མ་ཡར་འཛུལ་དུས་ཙམ་པ། ད་ད་ལྟ་ཀམ་པ་ནི་གསར་པ་བཙུགས་ཚར་ཟིན་དུས་ཡོང་འབབ་ཞེ་དྲག་མེད་དུས་ཙམ་པ་ལ་ཁོ་རང་སྒོར་མོ་1ཡིན་ན་སྒོར་མོ་10ཡིན་ན་ཅིག་ལས་ཀ་བྱེད་ཀྱི་ཡིན་བྱས་ནས་འདུག་བྱས་ནས་ཡོད་རེད། རྗེས་སུ་འགན་འཛིན་ལྷན་ཚོགས་ཚིག་ཐོ་ནང་ལོགས་ལ་ཡང་ཁོ་རང་ལ་125,000་ལྔ་གླ་ཆ་ཕུལ་བསྡད་ཡོད། དེ་ཕུལ་ཡས་དེ་ཡང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་ཕུལ་གྱི་ཡོད་མ་རེད། རྩིས་འགོ་ནས། དེ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་དང་ཐེབས་རྩ་ནས་ཕུལ་ཡོད་རེད། དེ་ག་ནང་བཞིན་བྱས་ནས་ལས་བྱེད་ཁག་བདུན་CEO་ལ་གླ་ཆ། Company Secretary ལ་གླ་ཆ། ད་ལྟ་འགན་འཛིན་ལྷན་ཚོགས་ནང་ལ་ཡོད་པའི་གི་ཨ་ལོག་པྲ་སཱད་ཁོ་རང་ཚོགས་འདུ་རེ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 ་ཕེབས་དུས་ཙམ་པ་ལ་ཆུ་ཚོད་1འགག་གི་ཡོད་ན་རེད། ཉི་མ་1འགག་གི་ཡོད་ན་རེད། ཚོགས་འདུ་རེ་རེ་རེ་ལ་སྒོར་མོ་ཁྲི་གསུམ་གསུམ་ཕུལ་དགོས་ཀྱི་ཡོད་རེད། ལོ་གཅིག་ལ་འགན་འཛིན་ལྷན་ཚོགས་ཐེངས་མ་བཞི་ཚོགས་དགོས་ཀྱི་ཡོད་རེད། དེ་གི་102,000ཁོ་རང་ལ་འགྲོ་སོང་འགྲོ་གི་ཡོད་རེད། ལོ་རྟག་པ་རེ་བཞིན། ག་ཚོད་ཕྱག་ལས་གནང་མ་གནང་སྐད་ཆ་གང་ཡང་མ་རེད། དེ་ཁོ་ཀམ་པ་ནི་གཅིག་དེབ་སྐྱེལ་བྱས་ཚར་དུས་ཙམ་པ་འདིའི་ཆ་རྐྱེན་ཚང་མ་སྒྲུབ་དགོས་ཀྱི་ཡོད་དུས་འགྲོ་སོང་དེ་དེ་ག་ཞིག་འགྲོ་གི་ཡོད་རེད། ད་དེའི་སྒང་ལ་ཌེལ་བག་ཟེར་ཡ་ཀམ་པ་ནི་དེ་ཨ་མི་རི་ཀའི་གི་USAID ཁོ་རང་ཚོ་གི་བདམས་ནས་ཞིབ་འཇུག་བྱེད་བཅུག་རྒྱུ་རེད། ཁོང་ཚོས་གི་160,000་འགྲོ་སོང་བཏང་ཡོད་རེད། རྒྱ་གར་སྒོར་མོ་160,000། 160,000་འགྲོ་སོང་བཏང་ནས་དེབ་གཅིག་བཏོན་ཡོད་རེད། དེབ་གཅིག་ཆ་ཚང་ཀློག་པ་ཡིན། དེབ་དེ་མགོ་ནས་མཇུག་བར་དུ་ཀློག་པ་ཡིན། དེའི་སྒང་ལ་དེབ་གཞན་པ་གཅིག་ཡོད་རེད། དེབ་གཞན་པ་ཚོ་མང་ཆེ་བ་གཅིག་གི་རྒྱ་གར་དངུལ་ཁང་ཆེན་མོའི་གི་དེབ་སྐྱེལ་བྱས་པ་དང་འབྲེལ་ནས་སྒྲིག་འཛུགས་གཞན་པ་ལ་དེབ་སྐྱེལ་བྱས་པ་ཡིན་ན་དེ་ཚོའི་གི་ཡུལ་ཁྲིམས་དེ་ཚོ་ཆ་ཚང་དེ་ཚོ་ད་ཕར་ཁྱེད་ནས་ལྐོག་ནས་ཚུར་སྦྱར་ཡ་བཟོ་འདྲ་ཅིག་རེད། ངས་དཔལ་འབྱོར་ལས་ཁུངས་ལ་ཁོང་ཚོ་རྙེད་དགོས་འདི་ཚོ་ཁྱོད་ཚོས་རུག་རུག་བཟོས་བྱས་དེབ་པར་སྐྲུན་རྒྱབ་སྐྱོར་ཡིན་གྱི་རེད་ཟེར། ད་ག་རང་རེད་ཟེར་གྱི་འདུག་དེ་ཌེལ་བག་གི་དཀའ་ལས་རྒྱབ་སྐྱོར་དེ་འདྲ་གང་ཡང་མ་རེད། ཡིན་ནའི་ཌེལ་བག་གིས་160,000་བཏང་ནས་དེབ་གཅིག་བཏོན་ཡོད་རེད། དེའི་ནང་ལོགས་ལ་དམིགས་ཚད་ཟིན་ཡ་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་སྡུག་ཤོས་སྡུག་ཤོས་ལ་ཁེ་བཟང་བཟོ་གི་རེད་ཟེར་ནས་ལབ་ཡོད་རེད། མ་འོངས་པ་ཕུགས་རྒྱང་རིང་པོ་ལ་Small Finance Bank ཅིག་བཟོ་ཡས། ད་གང་ལྟར་ཁོང་ཚོའི་གི་འཆར་གཞི་ག་རེ་བསྒྲིགས་པ་ཡིན་ནའི་གཙོ་བོ་ང་ཚོས་འདི་ནས་ཕར་ཞུས་ནས་བླུག་ཡས་ཅིག་རེད་མ་གཏོགས་ཅིག་གི་ཁོ་རང་ཚོ་གི་འདོད་པ་གང་ཡོད་པ་འཆར་གཞི་ང་ཚོ་བོད་པའི་སྤྱི་ཚོགས་ལ་བཟོ་ཤེས་ཀྱི་མ་རེད་བ། འོ་དེ་འདྲའི་གི་གནས་སྟངས་བྱས་ནས་ཌེལ་བག་གིས་161,000་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དོན་དག་ལ་འགྲོ་སོང་བཏང་ཡོད་རེད། དེའི་སྒང་ལ། ད་ལྟ་ད་བུ་ལོན་ད་ལྟ་ང་ཚོ་གཡར་ཡ་འགོ་བཙུགས་ཚར་ཞིག་རེད། ཡིན་ནའི་ས་གནས་སོ་སོ་སོ་ལ་བཀའ་ཤག་གི་སྐབས་དེ་དུས་བཀའ་ཤག་གི་དགོངས་པ་དེ་ག་རེ་འདུག་ས་གནས་འགོ་འཛིན་ཚང་མ་བུ་ལོན་བཏང་མཁན་ལ་བཞག་ཡ་རེད་ཤག་དེ་བྱས་ནས་ས་གནས་འགོ་འཛིན་ཚོ་ལ་ཟབ་སྦྱོང་སྤྲད་ཡོད་རེད། ས་གནས་ལ་བུ་ལོན་མང་བཏང་ཡར་ལེན་བྱེད་ཡ་ཚོ་དེའི་འགན་དེ་ས་གནས་འགོ་འཛིན་བྱེད་ཡ་བྱས། དེའི་གི་ཨ་ནི་གཅིག་བརྒྱ་ཆ་1་གཅིག་སྤྲད་ནས་དེའི་གི་ས་གནས་ཀྱི་འགྲོ་སོང་ལ་ཕན་ཐོགས་ཡ་གི་དགོངས་པ་འདྲ་པོ་དེ་འདྲ་བཞེས་ཤག་ད་ཡིན་པ་ཡིན་ནའི་ས་གནས་འགོ་འཛིན་གྱིས་འདི་ལས་ཀ་འདི་ཕྱག་ལས་གནང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་ད་ལྟ་འདི་ཚོང་གི་ངོ་བོ་ཐོག་ནས་བྱེད་དུས་ཙམ་པ་ད་གཞུང་འབྲེལ་ཡིན་པ་སོགས་གཞུང་འབྲེལ་མ་ཡིན་པ་སོགས་ད་དཀའ་ངལ་འཕྲད་ས་དེ་ཚང་མ་དེ་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་ངོ་བོ་འདི་གི་ཐོག་ནས་འཕྲད་བསྡད་ཀྱི་ཡོད་པ་དང་དངུལ་འདི་ཚུར་བླུག་ཐུབ་མ་ཐུབ་པའི་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་རེད། ད་བུ་ལོན་བཏང་ཡ་གཞི་ནས་འགོ་བཙུགས་ཚར་ཟེར་ཏེ་ཡང་བུ་ལོན་བཏང་ཡག་གི་འཕྲུལ་ཆས་ཅིག་བཟོ་ཡ་ཡོད་རེད། ཨེབ་ཅིག Management System, MIS System ལབ་ཡ་ཅིག Management Information System ཟེར་ཡ་ཅིག་འདི་བཟོ་ཡ་ཁོ་རང་ལ་50,000-60,000་ཅིག་འགྲོ་སོང་བཏང་ཚར་རེད་ཡང་། ད་ད་ལྟ་ལག་པ་ལ་རག་རྒྱུ་རེད། རེད་བ། འདིའི་འགྲོ་སོང་བཏང་ཚར་བ་རེད། ད་འདི་གའི་ཚང་མ་ཡར་བསྡོམས་ཡོང་དུས་ཙམ་པ་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ཨ་རིའི་གཞུང་གིས་རོགས་པ་བྱས་པ་འདི་ད་ལྟ་དཔལ་འབྱོར་ལས་ཁུངས་ལྷག་བསྡད་ཡོད་རེད། ད་ལོ་སྔོན་རྩིས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་རང་གི་དངུལ་ཁང་ནང་ལ་ཡོད་དུས་ཙམ་པ་ལ་དེ་ག་རང་བཞག་གི་ཡོད། ད་ལོ་འདི་འགྱུར་བ་བཏང་བྱས་འདུག་ཕྱིན་བཞག་གི་ཡོད། ཡིན་ནའི་750,000-60,000་ཅིག་གི་མ་རྩ་ལ་ད་ལྟ་བར་དུ་489,000་འགྲོ་སོང་བཏང་ཚར་བ་རེད། 750,000-60,000་གསོ་ཡས་ལ་489,000་འགྲོ་སོང་བཏང་ཚར་བ་རེད། ད་ ད་40489་འདི་གའི་ཚང་མ་ལོ་75060་གི་མ་རྩ་ནས་མར་འཐེན་པ་ཡིན་ན། 26070་ཅིག་མ་གཏོགས་ལྷག་ཡོད་མ་རེད་དངུལ་ཁང་ལ། དངོས་གནས་ཚོང་གི་ལས་ཀ་ཅིག་ང་ཚང་མ་ལོ་ཚོང་པ་ཅིག་བསམ་བློ་བཏང་བ་ཡིན་ན། ཚོང་བརྒྱབ་པ་ཡིན་ན་སོ་སོ་མ་རྩ་ག་རེ་ཡོད་པ་དེ་ནས་བཏང་དགོས་རེད་བ། དངུལ་ཁང་ཡིན་པ་ཡིན་ནའི་དངུལ་ཁང་འདི་ལ་འགྲོ་སོང་འགྲོ་གི་ཡོད་པ་ཡིན་ན་དངུལ་ཁང་འདི་གི་ཆེད་དུ་འགྲོ་སོང་ག་རེ་འགྲོ་བ་འདི་དངུལ་ཁང་འདི་ནས་བཏང་དགོས་རེད་བ། ཡིན་ནའི་འདི་མ་བཏང་བ་བྱས། 489་ཅིག་འདུག་ཕྱིན་ཕྱིན་དེ་ད་མ་འོངས་པ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན་ད་དུང་འདི་སྐྱོར་ཡ་ལ། ཁ་སང་སྐད་ཆ་གཅིག་ག་རེ་ལྷག་བསྡད་ཡོད་རེད་ཟེར་ན་ད་ལྟ་ཌོ་ལར་4000་ཅིག་སླེབས་ཡ་ལྷག་བསྡད་ཡོད། འདིའི་ཆེད་དུ། ཁ་སང་ང་མ་ལྡི་ལི་ཕྱིན་པ་ཡིན། ཨ་རི་གཞུང་གི་རོགས་དངུལ་ཁོང་ཚོ་རོགས་ཚོགས་ས་གནས་ལ་ཡོད་མཁན་ཁོང་ཚོ་ལས་བྱེད་གསུམ་མཇལ་བ་ཡིན། ཁོང་ཚོས་དེའི་གནས་སྟངས་འདི་གསུང་གི་འདུག་ད་དེ་ཡིན་དུས་ག་རེ་བྱེད་ཀྱི་རེད་ཟེར་ནས། ད་ང་ཚོས་ཀྱི་ད་ལྟ་ག་རེ་བསམ་བཏང་གི་ཡོད་རེད་ཟེར་ན། དང་པོ། བཀའ་ཤག་སྐབས་16་པ་སླེབས་ནས། འགན་འཛིན་ལྷན་ཚོགས་ཀྱི་མིའི་སྐད་ཆ་གཅིག་པོ་མ་ཉན་པ་བྱས་རྗེས་འགན་འཛིན་ལྷན་ཚོགས་ཀྱི་ནང་ལོགས་ལ་ག་རེ་ག་རེ་གོ་བསྡུར་བྱེད་ཐོག་ཆ་ཚང་ཚིག་རེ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 ་བྱས་ནས་ཀློག་པ་ཡིན། དེའི་གནས་སྟངས་རྒྱུས་ལོན་བྱས་མིའི་སྐད་ཆ་གཅིག་པོ་མ་ཡིན་པ་བྱས། ཨ་ནི་འབྲེལ་ཡོད་ལྷན་ཁང་ལ་སྐད་ཆ་དྲི་དགོས་ཡ་ཚོ་དྲིས་པ་རེད། ད་ནི་ད་འདི་ངས་ཏོག་ཙམ་འགྱུར་བ་བཏང་ཆོག་གཅིག་འདི་ག་རེ་ཟེར་ན་ད་ལྟ་ད་དཔལ་འབྱོར་ལས་ཁུངས་ལ་ཡོད་དེ་གའི་དངུལ་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡ་འདིའི་གནས་བབ་འདི་ད་ལྟ་བུ་ལོན་ག་ཚོད་ག་ཚོད་བཏང་ཡོད་མེད་འདི་གའི་ཆ་ཚང་གཅིག་ད་ལྟ་ལན་འདི་ནང་ལ་ཕུལ་བཞག་ཡོད། ཡིན་ནའི་འདི་ལས་གནད་འགག་ཅིག་ཡོད་རེད། དེ་གྲོས་ཚོགས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ད་གང་ལྟར་བཀའ་ཤག་སྐབས་16་པས་ཕྱི་གསལ་ནང་གསལ་བྱེད་ཀྱི་ཡོད་ཟེར་ཞུ་གི་ཡོད། རེད་བ། བཀའ་ཤག་སྔོན་མས་ཀྱི་འགྲིག་བཞག་ཡོད་པ་ཚོས་ཀྱི་འགྲིག་འདུག་ཟེར་ཞུ་གི་ཡོད། མ་འགྲིག་པ་ཚོ་ཡིན་ནའི་གྲོས་ཚོགས་ལ་དངོས་ཞུས་རྗེས་ཁ་སང་ང་མ་འོངས་པ་ང་ཚོ་ད་ཁ་ཐུག་ལག་ཁ་ཡག་པོ་ཅིག་ལ་འགྲོ་ཐུབ་ཡ་གི་འབད་བརྩོན་ཞུ་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དགོངས་ཚུལ་གསུངས་ཡོང་དུས་ཙམ་པ། ཚོར་བ་འདི་ད་ཧ་གོ་གི་འདུག་དེ་ཡིན་ནའི་དངོས་ཡོད་གནས་ཚུལ་འདི་མ་མཁྱེན་པ་ཡིན་ན་གཞུང་མང་ང་ཚོ་ཐག་གཅོད་བྱེད་ཡ་ལ་ཏན་ཏན་དཀའ་ངལ་འཕྲད་མདོག་ཁ་པོ་རེད་བསམ་གྱི་འདུག་ད་དཔལ་འབྱོར་ལས་ཁུངས་ནང་ལ་ཡོད་བསྡད་པའི་ཀོ་རོར་25་འདི་དང་། ཀོ་རོར་25་འདིའི་སྒང་ལ་སྐྱེད་ཀ་རག་བསྡད་པ་འདི་གས་འདི་ད་ད་ལྟ་བུ་ལོན་བཏང་ཡ་འདི་ནང་ལོགས་ལ་བཏང་བསྡད་ཀྱི་ཡོད་རེད། སུད་ར་ཚོང་པ་ལ་བུ་ལོན་བཏང་ཡ་དང་དེ་ཚོ་ཕྲན་ཁ་བཏང་བསྡད་ཀྱི་ཡོད་རེད། ད་ལྟ་ཚོང་ཙག་ཙིག་དང་རྟ་དྲེལ་ཟེར་ཡ་དང་དེ་ཚོ་ཚང་མ་ལོ་ག་རེ་ཟེར་ན་སྐྱེད་ཀ་ཆུང་བ་རེད། རྣམ་པ་ཚོ་འདི་ནང་གཟིགས་ཡོད་རེད། སྙན་ཐོ་འདི་ནང་ལོགས་ལ་མང་ཤོས་བརྒྱ་ཆ་6་རེད། དེའི་འོག་ལ་བརྒྱ་ཆ་4་རེད། འདི་ང་ཚོ་གཡར་སྟངས་དེ་ག་འདྲས་སེ་གཡར་གྱི་ཡོད། ག་རེ་ཟེར་ན། ད་ལྟ་བསམ་ཚུལ་གཞན་པ་དེ་འདྲས་བྱུང་སོང་། བུ་ལོན་གཡར་སྟངས་སྐོར་དེ་འདྲས་བསམ་ཚུལ་དེ་འདྲས་བྱུང་སོང་སྟེ། ཡིན་ནའི་འདི་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཟེར་ན། དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་འདི་གི་བའི་ལོས་ནང་ལོགས་ལ་ག་རེ་འཁོད་བསྡད་ཡོད། ཆོག་གི་རེད་ཆོག་གི་མ་རེད་ཟེར་ཡ་དེ། ད་ལྟ་རྡ་རམ་ས་ལ་དེབ་སྐྱེལ་བྱས་བཞག་པའི་གི་ང་ཚོ་སྒྲིག་འཛུགས་ཡོད་མང་ཆེ་བ་ཅིག་གི་མ་དངུལ་གང་ཡོད་པ་དེ་ག་དེ། ཨ་ནི། དངུལ་ཁང་ཚོའི་ནང་ལ་ད་ག་རེ་ཟེར་ཚོང་ལས་ནང་ལོགས་ལ་ཡ་ཅིག་མ་རྩ་བཙུགས་མ་ཆོག་ཡ་ཅིག་ཡོད་རེད། དེ་དུས་བཀག་སྐྱེད་བཅོལ་ནང་ལ་བཞག་ན་མ་གཏོགས་བརྟན་པོ་བྱས་ནས་བཞག་ན་མ་གཏོགས། ཚོང་ལས་ནང་ལ་མ་རྩ་བཅུག་ག་ཅིག་གཞུག་མ་མ་རྩ་རྡིབ་ན་དཔེ་གསར་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་གི་འགྲོ་སྟངས་ཅིག་ཡོད་རེད། དེ་ཡིན་དུས་ད་ལྟ་དཔལ་འབྱོར་ལས་ཁུངས་ནས་སྤྲད་ཡ་དེ་མུ་མཐུད་ནས་སྤྲད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོའི་གི་ཡ་ཀོ་རོར་25་30་དངུལ་ཁང་ལ་བཅུག་བཞག་རྒྱུ་དེ་གཏའ་མ་བཟོ་འདྲ་བྱས་ནས། ང་ཚོ་ལ་ཚུར་རག་ཡ་དེ་བརྒྱ་ཆ་5་དང་ཕྱེད་ཀ་རག་གི་ཡོད་རེད། དངུལ་ཁང་ནས། འདི་གཏའ་མ་བཟོ་འདྲ་བྱས་རྗེས་དངུལ་ཁང་གིས་མར་གཡར་གྱི་ཡོད། ད་ད་ལྟ་སུད་ཚོང་བ་གཡར་ཡ་དེ། དེ་བྱེད་དུས་ཙམ་པ་ལ་ང་ཚོས་བརྒྱ་ཆ་6་རེད་6་དང་ཕྱེད་ཀ་རེ་སྤྲད་དགོས་ཀྱི་ཡོད། བྱེད་དུས་ཙམ་པ་ཁྱོན་ཡོངས་ཀྱི་བརྒྱ་ཆ་ཁོ་རང་གཅིག་པུ་ནས་བཤད་པ་ཡིན་ནའི་བརྒྱ་ཆ་1་ལྷག་ཅིག་དཔལ་འབྱོར་ལས་ཁུངས་ཀྱིས་གྱོང་གུན་འཁྱེར་ནས་སྤྲད་ཀྱི་ཡོད་རེད། ཡིན་ནའི་ད་དཔལ་འབྱོར་ལས་ཁུངས་ཀྱིས་འདི་གྱོང་གུན་གྱི་ངོ་བོ་ལ་མ་ལྟ་ཡའི་རྒྱུ་མཚན་དེ་ག་རེ་ཟེར་ན། ཀོ་རོར་30་དེ་གི་སྐྱེད་ཀ་ཅིག་ཡོང་བསྡད་ཀྱི་ཡོད་དུས། ཨ་ནི་རྩིས་ནང་ལོགས་ལ་གྱོང་མཐོང་གི་ཡོད་མ་རེད། ཡིན་ནའི་ལས་ཀ་བྱེད་སྟངས་དེ་ཚོང་ལས་མ་རེད་དེ། ཚོང་ལས་རྩ་བ་ཉིད་ནས་མ་རེད། ག་རེ་ཟེར་ན་སོ་སོའི་གི་སྐྱེད་ཀ་ཕར་བེང་ལ་སྤྲད་ཡས་དང་དངུལ་ཁང་ལ་སྤྲད་ཡས་དང་མི་མང་ལ་མར་གཡར་ཡས་དེ་བར་ལ་བར་ཁྱད་ཡོད་རེད་བ། དེ་དཔལ་འབྱོར་ལས་ཁུངས་གྱོང་འཁྱེར་གྱི་ཡོད་རེད་བ། འདུག་སེ་རེད། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་བུ་ལོན་གཡར་ཡས་མང་ཆེ་བ་ཅིག་ཁོ་ཡོང་འབབ་མང་ང་ཐོན་ཡག་གི་ཆེད་དུ་བརྒྱ་ཆ་10་དང་12་ཀྱི་སྐྱེད་ཀ་རག་ཡ་དེ་ག་དེ་མང་ཆེ་བ་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་གཡར་གྱི་ཡོད་རེད། རེད་བ། དེ་བྱེད་དུས་ཙམ་པ་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་རྩིས་གཅིག་པུ་བཏབ་པ་ཡིན་ན་ཁེ་བཟང་ཡོད་པའི་གི་རྣམ་པ་ཅིག་ཡོད་རེད་དེ། ཡིན་ནའི་ད་ལྟའི་གནས་སྐབས་ལ་དེ་འདྲས་ཅིག་ཡོད་མ་རེད། ད་འདི་ཡས་མཁྱེན་ན་བསམ་སོང་། ག་འདྲས་བྱས་ནས་བྱེད་ཀྱི་ཡོད་མེད། ད་ལྟ་ག་འདྲས་འགྲོ་བསྡད་ཡོད་མེད་དེ་གས་དེ་ཅིག་མཁྱེན་པ་ཡིན། ད་བཀའ་ཤག་སྐབས་16་སླེབས་ནས་ཆ་ཚང་ཅིག་བལྟས་ནས། དང་པོ་དེ་གལ་ཆེ་ཤོས་དེ་ག་རེ་བརྩིས་པ་རེད་ཟེར་ན་ཕྱི་གསལ་ནང་གསལ་དེ་བརྩིས་པ་རེད། ཕྱི་གསལ་ནང་གསལ་བརྩི་ཡག་གི་ཆེད་དུ་ད་མ་ཤེར་བདག་པོ་25་དེ་གས་དེ་གི་ཚོགས་འདུ་ཅིག་སྐོང་རོགས་བྱེད་ཟེར་ནས་ང་ཚོ་དྲ་རྒྱའི་བརྒྱུད་ནས་ཚོགས་འདུ་བསྐོངས་པ་རེད། དེ་དུས་ཙམ་པ་ལ་མ་རྩ་བླུག་མཁན་མི་དྲུག་མ་གཏོགས་ཕེབས་མ་སོང་ཚོགས་འདུ་ནང་ལོགས་ལ། ཁོང་ཚོ་མཉམ་དུ་གོ་བསྡུར་བྱས་ཡིན། ད་ལྟ་དེའི་གནས་སྟངས་གང་ཡོད་པ་དེ་གས་ཚང་མ་ལ་འགྲེལ་བཤད་ཞུས་པ་ཡིན། དེ་སྲིད་སྐྱོང་གི་ངོ་བོ་ཐོག་ནས་གཅིག་པུ་མ་ཡིན་པ། དཔལ་འབྱོར་བཀའ་བློན་ངོ་བོ་ཐོག་ནས་གཅིག་པུ་མ་ཡིན་པ། འབྲེལ་ཡོད་ལས་བྱེད་ཀྱིས་ཏོག་ཙམ་བསམ་ཚུལ་མ་འདྲ་ཡོད་རེད། དེའི་ཆ་ཚང་ཞུ་བཅུག་པ་ཡིན། དེ་གས་རྣམ་པ་ཚོ་གཟིགས་ཡ་འདོད་པ་ཡོད་པ་ཡིན་ན། ང་ཚོ་ཕྱི་དྲིལ་ལས་ཁུངས་ལ་ཆ་ཚང་ཅིག་རི་ཀོཌ་བྱས་ནས་བཞག་བཞག་ཡོད། ཡིག་ཚང་ནང་ཡོད་ཡོད་པ་ཡིན། ང་ཚོ་སྐད་ཆ་ག་རེ་ག་རེ་བྱུང་འདུག་བཀའ་ཤག་ག་རེ་བཤད་འདུག་ཚོགས་མི་སོ་སོ་ག་རེ་གསུངས་འདུག་དེ་བྱས་ནས་ཚང་མ་མཁྱེན་པ་ཅིག་མ་བཟོས་པ་ཡིན་ན། མ་འོངས་པ་གནས་སྟངས་སྡུག་ཅག་ཅིག་ལ་སླེབས་ཚར་དུས་ཙམ་པ་ལ། ང་ཚོ་ལ་དེ་དུས་བཤད་མ་སོང་ཟེར་ཡ་གཅིག་གི་གནས་སྟངས་གཅིག་མེད་པ་གཅིག་བཟོ་དགོས་ཀྱི་འདུག་བྱས་བྱས་འདི་བཟོས་པ་རེད། ད་ཐེངས་མ་དང་པོ་དེ་ཚོགས་དུས་ཙམ་པ་ང་ཚོ་སྤྱི་ཡོངས་ཀྱི་གྲོས་བསྡུར་བྱས་པ་རེད། མི་དྲུག་མ་གཏོགས་སླེབས་ཐུབ་མི་འདུག་ཙམ་པ་ད་ཡང་བསྐྱར་གཅིག་ཚོགས་ན་ཟེར་ནས་ཡང་བསྐྱར་གཅིག་ཚོགས་པ་རེད། དེ་དུས་ཙམ་པ་ལ་མི་10་འདུག་གསུང་གི་འདུག་དཔལ་འབྱོར་ལས་ཁུངས་ཀྱི། ད་ང་དྲ་རྒྱ་དེ་ནང་ཡོད་རེད། ང་ཚོ་སྐད་ཆ་བཤད་པ་རེད། ད་སྐབས་དེ་དུས་ཨ་ནི་ཁོ་རང་ཚོའི་ནང་ལོགས་ནས་ད་མ་རྩ་མར་འཐེན་གྱི་ཡིན་ཟེར་མཁན་གཅིག་བྱུང་སོང་། ད་འདི་ད་ལྟ་ད་མི་ཚང་མ་འཛོམས་རོགས་བྱེད་ཀྱི་མི་འདུག་གང་ལྟར་ཚོགས་འདུ་འདི་ནང་ལ་ཡོང་རོགས་བྱེད་ཀྱི་མི་འདུག་མ་རྩ་བླུགས་ཡོད་རེད། སོ་སོའི་དངུལ་རེད་བ། སོ་སོའི་དངུལ་ཡིན་དུས་མ་རྩ་བླུགས་ཡོད་རེད། ཁོང་རྣམ་པ་ཚོ་གི་དགོངས་ཚུལ་དཔེ་ཡག་པོ་འདུག་ཁོ་རང་ཚོ་དགོངས་ཚུལ་ག་རེ་གསུང་གི་འདུག་ཟེར་ན། ང་ཚོ་དེ་དངུལ་ཕྲན་བུ་ལྷག་བསྡད་པ་འདི་ག་དེ་བོད་པ་ལ་མ་རྩ་མེད་མཁན་དེ་འདྲ་ལ་ཅིག་ཕན་ཐོགས་ན་བསམ་ནས་ཨ་ནི་ང་ཚོས་ཡར་བླུགས་པ་ཡིན། ཁེ་བཟང་ཡོང་ཡག་གི་བསམ་བློ་བཏང་མེད་ཟེར་གསུང་གི་འདུག་འདི་གསུངས་ན་དཔེ་ཡག་པོ་རེད། ཡིན་ནའི་ང་ཚོ་འདི་བྱེད་པ་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ཚོང་ལས་ཀྱི་ངོ་བོ་ཐོག་ནས་བྱེད་དགོས་ཀྱི་ཡོད་མ་རེད། འདི་ཐབས་ལམ་གཞན་པ་གིས་བྱས་ཡོད་རེད། ད་ལྟ་ང་ཚོ་དཔེར་ན་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་མ་འོངས་པའི་གནས་སྟངས་འདི་ལ་འགྱུར་བ་ཞིག་ཕྱིན་པ་ཡིན་ན། ཨ་ནི་ད་ལྟ་དངུལ་བཞག་མཁན་ཚོ་གིས་གང་ལྟར་མ་རྩ་མེད་མཁན་ཚོ་ལ་ཕན་ཐོགས་ཡག་གི་རོགས་པ་བྱེད་ཡ་ཡིན་པ་ཡིན་ན་དེ་ང་ཚོ་ཐབས་ཤེས་གཞན་པ་འཚོལ་ཆོག་རེད། ཡིན་ནའི་ཚོང་ལས་ཀྱི་ངོ་བོ་ཐོག་ནས་འཚོལ་དགོས་ཀྱི་ཡོད་མ་རེད། གཅིག་འདི་རེད། ད་ད་ལྟ་རྗེས་སུ་ད་དཔལ་འབྱོར་ལས་ཁུངས་ཀྱི་དུས་ཚོད་བཀག་ནས། ཚོགས་འདུ་ལ་ཕེབས་མཁན་ཡིན་ན་འདྲ་མ་ཕེབས་མཁན་ཡིན་ན་ཚང་མ་ལོག་ལ་ཡ་འབྲེལ་བ་ཅིག་བྱས། ད་ཁྱེད་རང་ཚོ་གི་མ་འོངས་ཀྱི་ཐག་གཅོད་ག་རེ་ཡིན་ཞེས་ནས་ཞུ་དུས་ཙམ་པ་ལ། ཨ་ནི་དེའི་ནང་ལོགས་ནས་མ་རྩ་བླུག་མཁན་15་གིས་མ་རྩ་སྒོར་འབུམ་200། ད་ཀོ་རོར་2་ཁོ་ཚོ་མར་ཕྱིར་འཐེན་བྱེད་ཀྱི་ཡིན་ཞེས་གསུང་གི་འདུག་ད་དེ་འདྲའི་གི་གནས་སྟངས་ཅིག་འོག་ནས་ད་ག་ཚོད་ལྷག་གི་ཡོད་རེད་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་ཀོ་རོར་2་དང་ཕྱེད་ཀ་དེ་མར་འཐེན། འདི་མར་འཐེན་པ་ཡིན་ན། བཞི་དང་ཕྱེད་ཀ་དེ་ནས་མར་ཕྱིན་རེད། བདུན་དང་ཕྱེད་ཀ་ནང་ལོགས་ནས་གསུམ་མ་གཏོགས་ལྷག་གི་ཡོད་མ་རེད། ཀོ་རོར་3། དེ་ཀོ་རོར་3་གིས་ག་ཚོད་ཅིག་སྐོར་ར་རྒྱབ་ཐུབ་ཀྱི་རེད། ད་གླ་ཆ་ག་ཚོད་སྤྲད་དགོས་ཀྱི་འདུག་ད་ལྟ་ང་ཚོ་ཁང་གླ་བརྩི་གི་ཡོད་མ་རེད། ཁ་སྐོར་ཅིག་བརྩི་གི་ཡོད་མ་རེད། ག་རེ་ཟེར་ན་དཔལ་འབྱོར་ལས་ཁུངས་ནང་བསྡད་ཡོད་རེད་བ། གཞུག་མ་དེ་ཡང་མེད་ན་གལ་སྲིད་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་པ་ནི་ད་ལྟ་བཀའ་ཤག་གིས་མདུན་ལ་གཡང་ཅིག་མ་གཏོགས་མཐོང་གི་མི་འདུག་ཟེར་ཞུ་གི་ཡོད། དཔལ་འབྱོར་གནས་སྟངས་བལྟས་ནས། གལ་སྲིད་གྲོས་ཚོགས་ཀྱི་ངོས་ནས་འདི་གལ་ཆེན་ག་རེ་ཟེར་ན་དངུལ་འབོར་ཆེན་པོ་རེད། ངས་དེ་དུས་ག་རེ་ཞུས་ཡིན་ཟེར་ན། དཔལ་འབྱོར་ལས་ཁུངས་ཀྱི་ཀོ་རོར་3་ཡོད་རྒྱུ་འདི་གངས་ལྗོངས་དཔལ་འབྱོར་ཁང་ཞབས་ཞུ་ཁང་ལ་ཕར་ཕྱིན་དགོས། ང་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་འཁྲོལ་ཞུས་ན་མ་གཏོགས་བཀའ་ཤག་གཅིག་པོ་གིས་ཐག་གཅོད་ཐུབ་ཀྱི་མ་རེད་ད། དེ་ཡང་ཁྲིམས་དང་མཐུན་པ་ཅིག་བཟོ་དགོས་ཀྱི་རེད་མ་གཏོགས་ཅིག་ཁྲིམས་དང་མཐུན་པ་ཅིག་མ་བཟོ་བ་ཡིན་ན་གཞུང་མང་དཔལ་འབྱོར་ལས་ཁུངས་ཀྱི་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ལ་FCRA་དཀའ་ངལ་འཕྲད་ཀྱི་རེད་ད། ད་ལྟ་དངུལ་ང་ཚོ་ཨ་རི་གི་USAID་དང་PRM་ཡོང་བསྡད་ཡ་ཚང་མ་གསར་གྱི་བརྒྱུད་ནས་ཡོང་བསྡད་ཀྱི་ཡོད་རེད། འདི་ལ་དོ་ཕོག་འགྲོ་བ་ཡིན་ན་ཡང་གཞུང་མང་སྒྲིག་འཛུགས་གཞན་པ་ཅིག་བེད་སྤྱོད་བཏང་དགོས་ཐུག་གི་ཡོད་རེད། དེ་འདྲའི་གི་དཀའ་ངལ་འདི་འདྲའི་འཕྲད་ཀྱི་ཡོད་རེད། ད་ལྟ་Special Purposes Vehicle་ལབ་ཡ་དེ་SPV་ལབ་ཡ་དེ་འདྲ་བོ་བྱས་པ་ཡིན་ན་འདི་ལ་འགྲེལ་བཤད་དེ་ག་རེ་རྒྱག་གི་འདུག་ཟེར་ན། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་འདིའི་གི་དེབ་སྐྱེལ་བྱས་བཞག་པ་འདི་བླུགས། དེ་ནས་ཚུར་མ་རྩ་བཙུགས་བྱས་པ་ཡིན་ན་འདི་ཁྲིམས་མཐུན་ཆགས་ཀྱི་ཡོད་པའི་གནས་བབ་ཅིག་འབྲེལ་ཡོད་ལས་བྱེད་ཅིག་བརྒྱབ་པ་རེད། ཡིན་ནའི་ད་དུང་ང་ཚོ་accountant auditor་གཉིས་ལ་སྐད་ཆ་དྲིས་པ་ཡིན། འདི་ཁྲིམས་མཐུན་རྩ་བ་ཉིད་ནས་ཆགས་ཐུབ་ཀྱི་མ་རེད། དེ་ལབ་ཀྱི་འདུག་གལ་སྲིད་འདི་ཁྲིམས་མཐུན་ཆགས་ཀྱི་ཡོད་པའི་དབང་དུ་བཏང་པ་ཡིན་ནའི། ཨ་ནི་ཕར་ཕྱོགས་ཀྱི་ད་ལྟ་CTADF་ཟེར་ཡ་འདི་ད་ལྟ་དེབ་སྐྱེལ་བྱེད་ཡ་དེ་ཁེ་མེད་ཀྱི་ཚོགས་པའི་གི་དེབ་སྐྱེལ་བྱས་ཡོད་རེད། Non profit་མིང་སྒང་ལ་དེབ་སྐྱེལ་བྱས་ཡོད་རེད། ཨ་ནི་འདི་ལ་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། འདིའི་གི་དོན་ཚན་25་གི་ལབ་དུས་ཙམ་པ་ལ་ཡོང་འབབ་ཀྱི་ཁྲལ་རྒྱབ་མ་དགོས་ཡ་གི་གནས་སྟངས་དེ་ཡོང་གི་ཡོད་རེད། Article་ག་རེ་ཟེར་25་ལབ་ཡ་དེ། དེ་རེད། ད་གལ་སྲིད་འདི་འདི་འདྲ་ཅིག་ལ་བེད་སྤྱོད་བཏང་ནས་འགྲིག་གི་ཡོད་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི། འདི་གི་ཁེ་མེད་ཀྱི་ཚོགས་པའི་གི་ངོ་བོ་འདི་བརླག་འགྲོ་གི་རེད། མ་འོངས་པ་འདི་ལ་ཁེ་ཕན་ག་རེ་བྱུང་པ་ཡིན་ནའི་གཞན་པ་དང་གཅིག་མཚུངས་ཀྱི་རྒྱ་གར་གཞུང་ལ་ཁྲལ་རྒྱག་དགོས་ཀྱི་རེད་མ་གཏོགས་ཅིག་གིས་ཁྲལ་ནས་ཐར་ས་ཡོད་མ་རེད། དེ་ཚོ་གནས་སྟངས་ཚོ་ཚང་མ་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་འདྲས་ཅིག་ཡིན་དུས་ཙམ་པ་ལ་ད་མ་འོངས་པ་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་དེ། གནས་སྟངས་དེ་སླེབས་ཀྱི་ཡོད་རེད། ད་ལྟ་བཀའ་ཤག་གིས་འདི་རྦད་དེ་སྒོ་རྒྱག་གི་ཡིན་ཟེར་ནས་ང་ཚོ་ཞིབ་འཇུག་བྱེད་ཀྱི་ཡོད་ཟེར་ཡ་དེ་ང་ཚོ་ཞུས་ཡོད། སྒོ་རྒྱབ་ཀྱི་ཡིན་ཟེར་ནས་ངས་ཡོངས་གྲགས་ཀྱི་དེ་འདྲ་ཞུ་བཞག་པ་དེ་འདྲ་ཕལ་ཆེར་མེད་བསམ་སོང་། ག་རེ་ཟེར་ང་ཚོ་ཞིབ་འཇུག་བྱེད་བཞིན་པ་རེད། ཞིབ་འཇུག་བྱེད་བཞིན་པ་ཡིན་དུས་ཙམ་པ་ལ་སྒོ་རྒྱབ་ཀྱི་ཡིན་ལབ་ཐུབ་ཀྱི་མ་རེད་བ། ད་ད་ལྟའི་གནས་སྐབས་ལ་གཡང་མ་གཏོགས་མཐོང་གི་མི་འདུག་ང་རང་གིས་ང་ད་ཞེ་པོ་མཁས་པ་དེ་འདྲ་གང་ཡང་མ་རེད་དེ། ཡིན་ནའི་ངའི་སློབ་སྦྱོང་དེ་དཔལ་འབྱོར་རིག་པའི་སྒང་བྱས་པ་རེད། ཨི་ཀོ་ནོ་མིག་སི་སྦྱངས་སླེབས་ཡོད་རེད། དེ་ཡིན་དུས་ཙམ་པ་ངས་ཚོང་གི་འགྲོ་སྟངས་ཚོང་ལས་ཆུང་ཙག་དེ་ངས་བྱས་མྱོང་། དེ་ཡིན་དེ་ཚོ་ཚང་མ་ལ་བལྟས་དུས་ཙམ་པ་ལ་མ་འོངས་པ་དེ་ཁུངས་འཁྱོལ་ཡ་ཁག་པོ་ཞེ་པོ་བྱེད་ཀྱི་འདུག་མ་གཞི་བདག་པོ་ཚོ་ལ་ལབ་ཡིན། ད་ལྟ་ང་ཚོ་དཔེར་ན་མཚམས་འདྲ་བོ་ཅིག་བཞག་པ་ཡིན་ན་ཁྱེད་རང་ཚོ་གི་མ་རྩ་དེ་ང་ཚོ་ཕར་སློག་ཐུབ་ཅིག་ཡོང་ས་རེད་ད། ཁོ་རང་ཚོ་ནང་ལོགས་ནས་དགོངས་པ་དེ་འདྲ་འདུག་ད་འདི་འགོ་བཙུགས་ཚར་ཚར་རེད། ལོ་གསུམ་བཞི་མ་གཏོགས་ཕྱིན་ཡོད་མ་རེད། ད་དུང་མུ་མཐུད་ནས་དཀའ་ལས་བརྒྱབ་ན། མུ་མཐུད་ནས་དཀའ་ལས་བརྒྱབ་ལབ་ན་བརྒྱབ་ཆོག་གི་རེད་དེ། ཡིན་ནའི་ལོ་གསུམ་གྱི་རྗེས་ལ་ཁྱེད་རང་ཚོ་ལོ་གསུམ་བཞིའི་རྗེས་ལ་ཁྱེད་རང་ཚོ་ལ་སློག་ཡ་དེ་མེད་པ་ཡིན་ན། དེ་དུས་ཁ་རྡུང་བཏང་མ་ཡོང་ཨ་ཕྱིར་ནས་གསལ་པོ་གསལ་རྐྱང་བི་ཌི་ཡོ་ནང་ལོགས་ལ་ལབ་བཞག་ཡོད་ཁོ་རང་ཚོ་ལ། དེ་དུས་ད་གཡང་སོ་སོའི་གི་གཡང་ལ་མཐོང་གི་ཡོད་དུས་ད་དུང་མི་གཞན་པ་ཚོ་གཡང་ལ་མཆོང་ག་ཤོག་ཟེར་ནས་དེ་ང་ལབ་ཐུབ་ས་མ་རེད། དགོངས་འགལ་མེད་པ་བྱེད། རེ་བ་བརྒྱབ་ས་ཅིག་ཡོད་པ་ཡིན་ན་ཏན་ཏན་ཨུ་ཚུགས་བརྒྱབ་ས་རེད། ཡིན་ནའི་ངས་དེ་རེ་བ་བརྒྱབ་ས་མཐོང་གི་མི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་གནས་སྟངས་འདྲ་བོ་དེ་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ད་མ་འོངས་པར་འགྲོ་བ་ཡིན་ན་ཡང་མིན་ན་ཁོ་རང་སྒེར་རང་ངོ་བོ་ཐོག་ནས། ཀམ་པ་ནི་རང་གི་ངོ་བོ་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་མ་རྩ་ག་ཚོད་བླུག་གི་ཡོད་ནའི་དེ་བླུགས་བྱས། ཨ་ནི་ཁོ་སྟངས་འཛིན་བྱེད་ཡ་དང་ཆ་ཚང་གཅིག་སྒེར་གྱི་CEO་དང་ཚང་མ་བསྐོས་བྱས་བྱས་པ་འདྲ་བོ་ཕྱིན་པ་ཡིན་ན་ཡང་གནས་སྟངས་གཅིག་རེད་བསམ་གྱི་འདུག་རེད་བ། ཡིན་ནའི་ད་འདོད་ཀྱི་སྒེར་གྱིས་བཟོས་པ་ཡིན་ནའི་དཔལ་འབྱོར་ལས་ཁུངས་ཀྱི་མ་རྩ་དངུལ་ཡོད་བཞག་པ་དེ་ཕར་བླུག་ཐུབ་ཀྱི་མ་རེད། ཕ་གི་ནང་ལ་གངས་ལྗོངས་སྨན་བཅོས་ཞབས་ཞུ་ཁང་ནང་ལ། ད་དེ་ཚོ་གི་དཀའ་ངལ་མང་པོ་ཅིག་ལ་ལྟ་ཡོང་དུས་ཙམ་པ་ལ། ང་ཚོའི་བསམ་བློ་ལ་དཔལ་འབྱོར་ལས་ཁུངས་ཀྱི་སའིཌ་ནང་ལ་ཡོད་པའི་གི་ཀོ་རོར་30་དེ་ང་ཚོ་མུ་མཐུད་ནས་ད་ལྟ་མ་རྩ་མེད་མཁན་ཚོ་ལ་རོགས་པ་བྱེད་ཡ་དེ། ད་ཁུངས་སོ་སོ་སོ་ལ་ག་ཚོད་མང་པོ་བྱེད་དགོས་ཀྱི་འདུག་དུས་ཡུན་ག་ཚོད་རིང་ག་བྱེད་དགོས་ཀྱི་འདུག་མ་རྩ་མང་ལོས་ག་ཚོད་གཡར་དགོས་ཀྱི་འདུག་དེ་ཚོ་ཕྲན་ག་དེ་ཁོ་ཞུ་མཁན་དང་ཨ་ནི་སྤྲད་མཁན་གྱི་གནས་སྟངས་ལ་ཡོང་བསྡད་ཡ་ཅིག་རེད། སྐབས་དུས་སོ་སོ་སོ་ལོ་དུས་སོ་སོ་སོའི་ནང་ལོགས་ལ་ཡོང་བསྡད་ཡ་ཅིག་རེད། དེ་ཡིན་དུས་ཙམ་པ་ལ་འདི་མུ་མཐུད་ནས་འགྲོ་ཐུབ་ཀྱི་རེད། འདི་ལ་དཀའ་ངལ་གང་ཡང་ཡོད་མ་རེད། ཡིན་ནའི་ད་ལྟ་ང་ཚོའི་བྱེད་སྟངས་ད་ག་རང་མུ་མཐུད་ནས་བྱེད་དགོས་ཀྱི་འདུག་པས། འདི་ལ་ཕྲན་བུ་ཅིག་འགྱུར་བ་གཏང་དགོས་ཀྱི་འདུག་པས། ད་ལྟ་བྱེད་བཞིན་པ་འདི་བྱས་པ་ཡིན་ན་དཀའ་ངལ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། ད་ང་ཚོས་དངུལ་མང་པོ་འདི་ག་ཅིག་དུས་ཡུན་རིང་པོ་ཅིག་ལ་དངུལ་ཁང་ནང་བཅུག་ཞུ་དུས་ཡང་རྗེས་ལ་དྲི་བ་ཡོང་གི་ཡོད། ཁྱེད་ཚོ་དངུལ་མང་པོ་འདི་ག་བེད་སྤྱོད་བྱས་མི་འདུག་ག་རེ་བྱས་ནས་འདི་བཞག་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡང་ཁ་སང་ངས་ཅིག་ཞུས་ཡིན། རོགས་དངུལ་ཡོང་བསྡད་པ་ད་ད་ལྟ་འདི་ང་ཚོ་འདི་revolving fund་ལབ་ནས་སྐོར་སྐྱོད་བུན་གཏོང་ལས་གཞི་ལབ་བཞག་ཡོད་རེད་མ་གཏོགས་གཅིག་གིས་གང་ལྟར་རོགས་དངུལ་གྱི་ངོ་བོ་ཐོག་ནས་ཡིན་པ་ཡིན་ན། དེ་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་མང་པོ་ཡོད་རེད། ཡོད་མཁན་དེ་ནང་ལོགས་ནས་རྣམ་པ་ཚང་མ་མཁྱེན་གྱི་རེད། གང་ལྟར་ཁེ་མེད་ཚོགས་པ་ཅིག་ཡིན་ན་བརྒྱ་ཆ་85་བེད་སྤྱོད་བཏང་དགོས་ཀྱི་ཡོད། དེ་བེད་སྤྱོད་མ་བཏང་པ་ཡིན་ན་ཨ་ནི་ཟུར་བཅུག་བྱས་བྱས་དེ་གས་དེ་ལོ་ལྔ་ནང་ལོགས་ལ་མ་འོངས་པ་བེད་སྤྱོད་མ་བཏང་པ་ཡིན་ན་བརྒྱ་ཆ་30་གི་ཁྲལ་ཕོག་ཡ་ཡིན་པ་དེ་བཤད་མ་དགོས་རེད། དེ་ཡིན་དུས་ད་ལྟ་ནས་ནན་ཏན་བྱས་ནས་མངགས་བཞག་ཡོད། དེ་གས་དེ་ལོ་ལྔ་ལྔ་མཚམས་མ་བརྒལ་བ་བྱས་བྱས་ང་ཚོ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་བརྒལ་བ་ཡིན་ན་གཞུང་ལ་བརྒྱ་ཆ་30་ཁྲལ་ཕོག་ཡོང་དུས་ཙམ་པ་ཡང་སྤྱི་འཐུས་རྒྱུན་ལས་ལ་བཀའ་འཁྲོལ་ཞུ་དགོས་རེད་བ། ཁྲལ་ཕོག་སོང་ཟེར་ལབ་ནས། བཀའ་འཁྲོལ་ཞུ་དགོས་དུས་ཙམ་པ་ད་བཀའ་ཤག་གིས་མ་འཇོན་པ་དང་འཐུས་ཤོར་ཕྱིན་པ་ཅིག་ལ་ངོས་འཛིན་ཞུ་ཆོག་གི་རེད། དེ་འདྲའི་ཅིག་གི་གནས་སྟངས་མ་ཡོང་ཡ་ལ་ཨ་ནི་ང་ཚོ་འབད་བརྩོན་འདྲ་བོ་དེ་དེ་འདྲ་བྱས་ནས་ཞུ་བསྡད་ཀྱི་ཡོད། ད་ད་ལྟ་ཡིན་པ་ཡིན་ནའི་རྩིས་ཞིབ་སྙན་ཐོ་ནང་ལོགས་ལས་ཟླ་ཉིན་གཞེས་ཉིན་2017-18་དང་18-19་གི་སྙན་ཐོ་དེ་རྩིས་ཞིབ་ལ་ཕུལ་མི་འདུག་དཔལ་འབྱོར་ལས་ཁུངས། དེ་ཡིན་དུས་19-20་འདི་ལ་ཨ་ནི་རྩིས་ཞིབ་ཀྱི་ཞིབ་འཇུག་བྱས་ནས་ད་དྲི་བ་མང་པོ་ཞེ་པོ་ཅིག་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འབྲེལ་བ་ཡོད་པའི་གི་དྲི་བ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་དེ་གའི་དེ་ལ་ང་ཚོ་ལན་རྒྱབ་དགོས་ཀྱི་ཡོད་རེད། འོ་འདི་འདྲས་ཀྱི་གནས་སྟངས་ཅིག་གི་འོག་ནས་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ད་འདི་མུ་མཐུད་ནས་འགྲོ་དགོས་ཀྱི་རེད་ཟེར་ནས་གསུང་གི་ཡོད་ན། ཡང་མིན་ན་འདི་འདྲས་ཅིག་ཐག་གཅོད་མ་གནང་སྔོན་ནས་ངས་རེ་བ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཨ་ནི་གྲོས་ཚོགས་ངོས་ནས་ཚོགས་ཆུང་ཅིག་བཙུགས་གནང་ན། མི་གསུམ་གྱི་འཐུས་མི་ཡིན་ནའི་རེད། ལྔ་གི་འཐུས་མི་ཡིན་ནའི་རེད། ཆ་ཚང་ཅིག་ཡིག་ཆ་དང་གནས་སྟངས་དང་ཆ་ཚང་ཅིག་ཞིབ་འཇུག་གནང་། ཞིབ་འཇུག་གནང་ནས་ད་མ་འོངས་པ་འདི་འདྲས་ཅིག་བྱས་ན་ཡག་ས་རེད་ཟེར་ནས་བཀའ་ཕེབས་པ་ཡིན་ན། ཨ་ནི་ང་ཚོ་འཛིན་སྐྱོང་གི་ལས་ཀ་བྱེད་ཡ་ཡིན་ནའི་ང་ཚོ་བློ་སྤོབས་དང་ལྡན་པའི་གི་ལས་ཀ་བྱེད་ཡ་ཅིག་ཡོང་ས་རེད། མཚམས་བཞག་ཡ་ཡིན་ན་མཚམས་བཞག་ཡ། མུ་མཐུད་ནས་འགྲོ་ཡ་ཡིན་པ་ཡིན་ན་མུ་མཐུད་ནས་འགྲོ་ཡ། མུ་མཐུད་ནས་འགྲོ་བ་ཡིན་ན་འགྲོ་སྟངས་ག་འདྲས་འགྲོ་དགོས་ཀྱི་ཡོད་མེད་བྱས་ནས་ཆ་ཚང་ཅིག་གྲོས་ཚོགས་ཀྱི་ཞིབ་འཇུག་ཅིག་གནང་བྱས་ཨ་ནི་སྙན་ཐོ་ཅིག་ཕེབས་པ་ཡིན་ན། ཨ་ནི་དེ་གཞི་བཟུང་བྱས་ནས་འཛིན་སྐྱོང་བཀའ་ཤག་གི་ལས་ཀ་བྱེད་ཡ་གི་བསམ་བློ་ཡོད། ཡང་གལ་སྲིད་གྲོས་ཚོགས་ཀྱིས་ད་འདི་ང་ཚོས་བྱེད་དགོས་ཀྱི་མ་རེད། བཀའ་ཤག་ཁྱེད་རང་ཚོ་ཐག་གཅོད་ཤོག་ཟེར་གསུངས་པ་འདྲ་པོ་བྱིན་པ་ཡིན་ན། ད་ལྟ་གནས་སྟངས་དེ་རེད་ཤག་དེ་ཡིན་དུས་ཙམ་པ་གནས་སྟངས་དེ་ལ་དཔག་པའི་གི་ང་ཚོ་གོམ་པ་ཅིག་མ་བརྒྱབ་པ་ཡིན་ན། ཡང་སྒོ་བརྒྱབ་ཟེར་ན་ལམ་སང་སྒོ་བརྒྱབ་ཆོག་ཆོག་ཡོད་མ་རེད། ག་རེ་བྱས་ནས་རེད་ཟེར་ན་བུ་ལོན་སྤྲད་བཞག་ཡོད་རེད་ད་ལྟ། ཁ་ཤས་བུ་ལོན་ད་ཆེ་ཤོས་དེ་གས་དེ་བུ་ལོན་སྒོར་འབུམ་50་ཟེར་ནས་རེད། འདི་གས་དེ་ལོ་གསུམ་བཞི་ནང་ཚུར་ལོག་ཡས་ད། ད་འདི་ལོག་མ་ཚར་བར་དུ་སྒོ་བརྒྱབ་ཐུབ་ཡས་ཡོད་མ། མ་རྩ་ཕར་དགོས་ཡོད་ལབ་མཁན་ཚོ་ལ་དངུལ་སྤྲད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན། ཁོ་ཤེར་དེ་ཚུར་ལེན་དངུལ་ཕར་སྤྲད་དགོས་རེད་བ། དེ་དངུལ་སྤྲད་ཡས་ལ་ཡང་དཔལ་འབྱོར་ལས་ཁུངས་ལ་དངུལ་ཞིག་དགོས་རེད་བ། བྱས་ཙང་འཆར་ལོའི་ནང་ལོགས་ལ་མ་རྩ་བསྡུ་རུབ་བྱེད་ཡ་དེ་ཐོག་མའི་འཆར་གཞི་ལ་ང་ཚོ་ཀྲོར་ཀྲོར་10་ཅིག་བཞག་ཡོད། འབུམ་1000་ཅིག་བཞག་ཡོད་དེ། ཡིན་ནའི་འདི་མར་བཏོན་པ་ཡིན། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། དཔེར་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད། ཁོང་རྣམ་པ་གཉིས་ཡོ་རོབ་དང་ཨ་མི་རི་ཀ་ཕེབས་ནས་ཟླ་བ་གཉིས་སྐོར་ར་བརྒྱབ་ནས་འབུམ་510་མ་གཏོགས་རག་མེད་ན། རྒྱ་གར་དང་བལ་ཡུལ་ནང་ལོགས་ནས་ངས་མ་རྩ་བཙུགས་མཁན་རག་ཁག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་ངའི་བསམ་ཚུལ་རེད། ང་རང་གི་ལྟ་སྟངས་ཅིག་རེད། ག་རེ་བྱས་ནས་རེད་ཟེར་ན། གཅིག་ནི། ཐོག་མའི་གི་དེ་འཆར་གཞི་སྒྲིག་དུས་ཙམ་པ་ལ་བསམ་བློ་དེ་ག་རེ་འདུག་ལབ་ན། དགོན་སྡེ་ཁག་ལ་དངུལ་མང་པོ་ཡོད་རེད། ཚོང་པ་ལ་དངུལ་མང་པོ་ཡོད་རེད། དེ་གས་དེ་ཡར་བླུགས་ཐུབ་པ་ཡིན་ན། དེའི་སྔོན་ལ་དགོངས་པ་དེ་ད་ང་ཚོ་དེ་རྡ་རམ་ས་ལ་གི་དཀྱིལ་འཁོར་ནས་ཡོད་བསྡད་པའི་གི་ལས་ཁུངས་དབུས་མ་ཚོ་གི་མ་དངུལ་དེ་གས་དེ་དེ་ནང་བླུགས་ཡག་གི་དགོངས་པ་བཞེས་ཡོད་ས་རེད། ཡིན་ནའི་འདི་ལྷན་ཁང་སོ་སོ་སོ་གི་ག་རེ་གསུངས་འདུག་ཟེར་ན། འདི་ང་ཚོ་སོ་སའི་ཊི་གི་དེབ་སྐྱེལ་དང་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་མ་དངུལ་བླུགས་ཡོད་མ་རེད། ད་བླུགས་བཞག་པ་འདི་ཇ་པན་དང་ཐའེ་ཝན་དང་ཨིང་ལན་དོན་གཅོད་གསུམ་དེ་རེད། དེ་ཡིན་དུས། མ་དངུལ་ད་ཡང་བསྐྱར་ཅིག་ཐབས་ཤེས་བྱེད་ག་འགྲོ་དགོས་ན། བལ་ཡུལ་ནང་ལོགས་ལ་བོད་པ་ཚོ་ཡིན་པ་ཡིན་ན་ནི། ད་གིན་གསུངས་པ་རེད། བལ་ཡུལ་ད་ ཚོང་པ་ཁ་ཤས་ཅིག་རེད་ཟེར་ནས་མ་བསམ་རུ་བྱེད་ཟེར་ནས་མི་མང་གསུང་ཡ་ནང་བཞིན་བྱས་ནས་ད་ཚོང་པ་སྟོབས་ཆེ་ཡ་དེ་འདྲ་ཁ་ཤས་ཡོད་རེད་དེ། ཡིན་ནའི་བལ་ཡུལ་ནང་ལོགས་ལ་མང་ཆེ་བ་ཅིག་ཚོང་རྒྱག་མཁན་རེད། སྐྱེད་ཀ་3%ཅིག་རག་ཡོང་བསམ་ནས་3%གི་སྐྱེད་ཀ་རེད། ད་ཁས་ལེན་བྱེད་ཡ་དེ། ད་ལྟ་NBFC་དེ་གི་3%། ཕྱི་རྒྱལ་ལ་ཡིན་པ་ཡིན་ན་དེ་ཁེ་ཕན་ཡོད་རེད། ག་རེ་ཟེར་ན་ཕ་གིར་དངུལ་བཅུག་པ་ཡིན་ནའི་སྐྱེད་ཀ་ཞེ་དྲག་རག་གི་ཡོད་མ་རེད་པ། རྒྱ་གར་འདྲ་པོ་ཕྱིན་པ་ཡིན་ན་དཔལ་འབྱོར་ལས་ཁུངས་ལ་ཡ་གངས་ལྗོངས་སྤྱི་ཚོགས་དཔལ་འབྱོར་ཞབས་ཞུ་ཁང་ལ་དངུལ་ཡ་བཅུག་པ་དང་དངུལ་ཁང་ནང་ལ་བཅུག་པ་ཡིན་ན་སོ་སོ་སྒེར་ལ་ཁེ་བཟང་མང་ཡོད་རེད་པ། 3%ལས་5དང་ཕྱེད་ཀ་ཁ་ཐུག་རག་གི་ཡོད་རེད་པ། དེ་ནང་བཞིན་གྱི་བལ་ཡུལ་ནང་ལ་ཡོད་མཁན་གྱི་ཚོང་པ་ཚོ་ཡིན་ན་དངུལ་སྐོར་ར་རྒྱག་ཡ་ལ་ཁོ་རང་ཚོ་ཁེ་ཐག་ཆོད་ཡོད་རེད། ད་ང་ཚོ་བོད་མི་སྒྲིག་འཛུགས་བརླག་ཁོ་རང་ཁེ་ཡ་ཡོད་མ་རེད། བལ་ཡུལ་ནང་ཡོད་མཁན་གྱི་ཚོང་པ་ཚོ་གིས་3%གི་ཆེད་དུ་ང་ཚོ་བོད་མི་སྒྲིག་འཛུགས་ནང་ལ་དངུལ་བཞག་གི་རེད་བཞག་གི་མ་རེད། དེའི་དགོངས་པ་ཅིག་བཞེས་དགོས་ཡ་རེད། དགོན་སྡེ་ཁག་ནང་ལ་ཡོད་བསྡད་པའི་དངུལ་དང་ཚོང་པ་ལ་དངུལ་བསྡད་པ་ཡོད་བསྡད་པ་འདི་ག་ཚང་མ་ལོ་ང་ཚོ་ཁྲིམས་མཐུན་གྱི་གནས་བབ་ཀྱི་ཐོག་ནས། ཕྱི་རྒྱལ་ལ་དངུལ་ཡོད་ཟེར་མཁན་མང་པོ་ཡོད་རེད། འབྲེལ་ཡོད་ལས་བྱེད་ཀྱིས་གསུངས། སྒམ་ནང་ལ་དངུལ་འཁྱེར་ནས་ཡོང་གི་འདུག་སྒམ་ནང་ལ་དངུལ་འཁྱེར་ཡོང་གི་ཡོད་ན་རྡ་རམ་ས་ལ་ལ་ག་ཚོད་སླེབས་འདུག་ཞུས་ཡིན། ད་510མ་གཏོགས་སླེབས་མི་འདུག་བ། ཀོ་རོར་5མ་གཏོགས་སླེབས་མི་འདུག་བ། འདི་ག་རེ་ཟེར་ན་དངུལ་གང་སླེབས་པ་འདི་གས་དེ་ཁྲིམས་མཐུན་གྱི་དངུལ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཁྲིམས་མཐུན་མ་ཡིན་པའི་གི་དངུལ་འདི་ནང་སླེབས་ཐུབ་ཀྱི་ཡོད་མ་རེད། རོ། རྩིས་དང་ཚང་མ་བརྒྱབ་ནས་དེ་འདྲ་ཡོང་དུས་ཚང་མ་ངས་རྒྱ་གར་དང་བལ་ཡུལ་ལ་ཡང་མ་རྩ་རེ་བ་ཞེ་དྲག་རྒྱག་གི་མེད། དེ་ཡིན་དུས་ད་ད་ལྟ་ཡང་བསྐྱར་ང་ཚོ་མ་རྩ་མང་ང་བསྡུ་བ་ཡིན་ན་འདི་སྒང་ལ་ཐག་གཅོད་ཡག་པོ་ཅིག་མ་བྱེད་སྔོན་ལ་ཡང་བསྐྱར་མ་རྩ་བསྡུས་པ་ཡིན་ན་གཞུང་མང་མ་རྩ་མར་ཕྱིར་འཐེན་བྱེད་དགོས་དགོས་ན་ཡང་དངུལ་སྤྲད་ས་མེད་རེད། ཡང་བསྐྱར་འདི་སྒང་ལ་དངུལ་མང་ང་བླུག་དགོས་ཡ་གི་གནས་སྟངས་ཅིག་འདུག་ཕྱིན་ནས་ཆགས་འགྲོ་གི་ཡོད་དུས་ཚང་མ་ད་གནས་སྟངས་དེ་འདྲ་ཅིག་རེད། འདི་གས་འདི་གྲོས་ཚོགས་ལ་སྙན་སེང་ཞུ་ཡ་འདི་བཀའ་ཤག་གི་ལས་འགན་རེད། སུ་གཅིག་ལ་གནང་གནང་དང་དེ་འདྲ་གང་ཡང་མེད། དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཞུ་གི་ཡོད་མ་གཏོགས་གཅིག་གིས་དེ་ནས་ད་གོམ་པ་ག་འདྲ་རྒྱག་དགོས་ཀྱི་ཡོད་མེད་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་ལམ་སྟོན་གནང་ཡ་ཚོ་གནང་པ་ཡིན་ན་ང་ཚོ་གཞུང་མང་བསམ་བློ་བཏང་ཡ་དང་ལས་ཀ་བྱེད་ཡ་ལ་ཡ་ཏན་ཏན་ཅིག་ཁྱད་པར་ཡོང་གི་རེད། འགྲིག་མ་འགྲིག་བྱུང་པ་ཡིན་ན་ང་ཚོ་ཚང་མ་ལོ་འགན་མཉམ་དུ་འཁྱེར་ནས་འགྲོ་ཡ་རེད། དེ་ཡིན་དུས་ཙམ་པ་ལ་ཡ་གྲོས་ཚོགས་ལ་སྙན་སེང་དེ་མ་ཞུས་རང་ཞུས་རེད། མ་འོངས་པ་ག་རེ་བྱེད་འཆར་ཡོད་མེད་དེའི་སྐོར་དེ་འདི་ན་མི་འདུག་གསུང་དུས་ཙམ་པ་དེ་གའི་ཆ་ཚང་ཅིག་མ་ཞུ་ཐབས་མེད་ཆགས་སོང་ཞེས་ཞུ་ཡ་ཡིན། སྤྱི་ཚོགས་ལ་ཕན་ཐོགས་བྱུང་ཡོད་རེད་པས་ཟེར་ན་ད་ལྟ་བུ་ལོན་གཡར་བཞག་པ་ཚོ་ཕན་ཐོགས་ཏན་ཏན་བྱུང་ཡོད་རེད། དེ་བརྗོད་མེད་རེད། བཤད་མ་དགོས་རེད། དེ་སུ་གཅིག་གི་རྩོད་པ་ཡོད་མ་རེད་ད། རེད་བ། དེ་ཡིན་དུས་ཙམ་པ་ལ་མ་འོངས་པ་ཡིན་ནའི་ཀོ་རོར་30་དེ་སྤྱི་ཚོགས་ལ་མུ་མཐུད་ནས་ཕན་ཐོགས་འགྲོ་གི་རེད། ད་ཀོ་རོར་7་དེ་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་འདི་བསམ་བློ་བཏང་ཡག་གི་གནས་སྟངས་རེད་མ་གཏོགས་གཅིག་གིས་འབུམ་3000་དེ་མུ་མཐུད་ནས་གཡར་བསྡད་ཀྱི་རེད་ཟེར་ནས། སྤྱི་ཚོགས་ལ་མུ་མཐུད་ནས་ཕན་ཐོགས་བསྡད་ཀྱི་རེད། ཡིན་ནའི་འདི་བྱེད་སྟངས་འདི་ལ་ང་ཚོ་ཏོག་ཙམ་ཅིག་ད་དུང་ཁྲིམས་དང་སྒྲིག་གཞི་དང་དེ་ཚོ་བལྟས་བྱས་ག་འདྲས་ཡར་རྒྱས་གཏང་དགོས་ཀྱི་འདུག་འདི་བསམ་བློ་བཏང་ཡ་ཡིན། བྱས་ཙང་དེ་འདྲས་ཀྱི་གནས་སྟངས་རེད། དེ་ནས་ད་ལྟ་ཆེད་ལས་དང་བླངས་ཞབས་ཞུ་སྐོར་དེ། འདི་དཔེར་ན་ང་རང་འདྲ་བོ་ཕྱིན་པ་ཡིན་ནའི་འདི་ལ་འདོད་པ།